མ་ཎི་དུང་སྒྲུབ་ཚོགས་ཐེངས་29་དེ་ལ་ཕེབས་ཡོད་པའི་གི་དེ་ནས་དེ་ནས་ཆོས་ཞུ་བ་ཡོངས་ལ་ཡང་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ད་ཁྱེད་རྣམ་པ་དེ་ནས་ལོ་རྟག་པར་ནང་བཞིན་བྱས་ནས་ང་ཚོ་ཁྲོ་སྐུ་མ་ཎི་དུང་སྒྲུབ་ཀྱི་སྐབས་སུ་དེ་ལ་ཡང་ཅིག་སོ་སོ་གི་ལས་ཀ་གལ་ཆེན་པོ་ཡོད་རེད་དེ། ཁ་ཤས་ཅིག་ས་ཆ་ཐག་རིང་པོ་ནས་ཡང་ནི་དེ་ལ་ཡང་ཕེབས་ཀྱི་ཡོད་རེད། དེ་ཁ་ཤས་ཡང་ཅིག་ནང་ལ་ཡང་སོ་སོ་གི་ཡང་ཅིག་ཚ་བོ་ཚ་མོ་ལྟ་ཡ་དང་དེ་ཚོ་ལ་ཡང་ལས་ཀ་གལ་ཆེན་པོ་མང་པོ་ཞིག་ཡོད་རེད་དེ། ཡིན་ན་ཡང་ལས་ཀ་དེ་ཚོ་དེ་ལ་ང་ཡང་མ་ལྟོས་པར་དེ་ནི་ང་རང་ཚོ་གི་ཚེ་འདི་དང་དེ་ནས་ཚེ་ཕྱི་མ་ལ་ད་ཕན་ཐོགས་པའི་གི་རྒྱུ་དམ་པའི་ཆོས་འདི་གི་ཆེད་དུ་དེ་ལ་སེམས་པ་བཏང་ནས་དེ་ནས་དེ་ལ་མ་ཎི་བགྲང་བར་ཕེབས་པ་དེ་ལ་དེ་ནས་ང་རང་གི་ངོས་ནས་ཨ་ནི་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་རྒྱ་གར་གྱི་དེ་ནས་མཁས་པ་ཆེན་པོ་ཨ་ནི་སློབ་དཔོན་ཞི་བ་ལྷ་ཟེར་མཁན་གྱི་དེ་ནས་མཁས་པ་དཔེ་ཆེན་པོ་བླ་མ་ཞིག་ཡོད་རེད། དེ་ནས་ཁོང་གིས་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན་ནི། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཨ་ནི་ཕྱིས་ནས་ཡང་དག་འབྱོར་བ་ག་ལ་འགྱུར་ལབ་ད་དེ་འདྲ་བྱས་ནས་གསུངས་བཞག་ཡོད་རེད། ད་འདི་འདྲའི་གསུང་དུས་ཙམ་པ་དེ་ལ་དེ་ནས་ད་ང་རང་ཚོ་དེ་ནས་ད་ལྟ་ག་རེ་རེད་ལབ་དུས་ཙམ་པ་དེ་ལ་དལ་བ་བརྒྱད་དང་དེ་ནས་འབྱོར་བ་བཅུ་ཚང་བའི་གི་དེ་ནས་མི་ལུས་རིན་པོ་ཆེ་ཅིག་དེ་ང་རང་ཚོ་ད་ལྟ་ཐོབ་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་པ་དེ་ལ་ད་ང་རང་ཚོ་མི་ཡི་ལུས་རྟེན་གྱི་སྐྱེ་བ་ཅིག་བླངས་ཡོད་རེད་དེ། ད་འདི་ལོ་མི་ཡི་ལུས་རྟེན་གྱི་སྐྱེ་བ་དེ་ཡང་ག་རེ་ལབ་དུས་ཙམ་པ་དེ་ལ་འགྲོ་བ་གཞན་དང་མ་འདྲ་བ་སེམས་བློ་བཏང་ཤེས་པ། ཨ་ནི་ལུས་རྟེན་དེ་ཡི་སྟེང་དུ་ལ་དེ་ནས་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ན་ཡང་སྒྲུབ་ཐུབ་པའི་གི་ནུས་པ་ཡོད་པའི་གི་རྟེན་དེ་ད་ང་ད་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ང་རང་ཚོ་མི་ཡི་ལུས་རྟེན་དེ་ལ་ཆགས་ཀྱི་ཡོད། དེའི་རྒྱུ་མཚན་དེ་ལ་སེམས་བློ་བཏང་ནས་དེ་ང་རང་ཚོ་ད་ལྟ་མི་ཡི་སྐྱེ་བ་བླང་ཡ་དེ་ནི་དཔེ་མི་སྲིད་ཀྱི་སྐལ་བ་བཟང་པོ་ཞེ་པོ་ཅིག་ཆགས་རེད་པ། དེ་འདྲ་ཡིན་དུས་ཙམ་པ་དེ་ལ་ད་ང་རང་ཚོ་དེ་ནས་འགྲོ་བ་རིགས་དྲུག་གི་ནང་ནས་ཡང་དེ་ད་ལྟ་ང་ཚོ་དམྱལ་བ་ལ་སྐྱེས་ཡོད་རེད་པས་ཟེར་ན་སྐྱེས་ཡོད་མ་རེད། དེ་ནས་ང་རང་ཚོ་ཡི་དྭགས་ལ་སྐྱེས་ཡོད་རེད་པས་ཟེར་ན་སྐྱེས་ཡོད་མ་རེད། དེ་ནས་ང་རང་ཚོ་དུད་འགྲོ་ལ་སྐྱེས་ཡོད་རེད་ཟེར་ན་སྐྱེས་ཡོད་མ་རེད། ལྷ་ལ་སྐྱེས་ཡོད་རེད་ཟེར་ན་སྐྱེས་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་ད་ལྟ་མི་ཆ་ཚང་ག་རེ་ལ་སྐྱེ་བ་བླངས་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་མི་ཡི་ལུས་རྟེན་དེ་ལ་སྐྱེ་བ་བླངས་ཡོད་རེད་བ། མི་ལ་སྐྱེ་བ་བླངས་ཡོད་རེད་བ། ང་རང་ཚོ་ཕྱི་ལ་མི་རེད་བ། མི་ཡིན་དུས་ཙམ་པ་དེ་ལ་ད་མི་ཡི་ལུས་རྟེན་དེ་ག་རེ་རེད་ལབ་པ་ཡིན་ན་ནི་འགྲོ་བ་གཞན་དང་ཨ་ནི་ག་རེ་སོང་མ་འདྲ་བ་ཅིག་ཆགས་འདུག་ག་རེ་བྱས་ནས་ལབ་དུས་ཙམ་པ་དེ་ལ་ད་ཅིག་ང་རང་ཚོ་མི་དེ་མི་ཁོ་རང་ག་རེ་ལབ་ན་སྨྲ་ཤེས་པ་དོན་གོ་བ། ང་རང་ཚོ་གིས་ཅིག་སྐད་ཆ་བཤད་ཤེས་པ། ཕ་མི་གི་ལབ་པ་དེ་ང་རང་ཚོ་གིས་གོ་ཤེས་པ། སེམས་བློ་བཏང་ཤེས་པ། འོ་བླང་བྱ་ག་རེ་ཡིན་པ། དོར་བྱ་ག་རེ་ཡིན་པ། དགེ་བ་ག་རེ་ཡིན་པ། མི་དགེ་བ་ག་རེ་ཡིན་པ་དེ་ང་རང་ཚོ་གི་ཨ་ནི་ཅིག་ཁ་ཁ་ཕྱེ་ཐུབ་པའི་གི་ཨ་ནི་སེམས་དང་ལྡན་མཁན་གྱི་ཨ་ནི་ད་ལྟ་གང་ཟག་ང་རང་ཚོ་མི་དེ་འདྲ་ཞིག་དེ་ལ་ཨ་ནི་ག་རེ་སོང་ད་སྐྱེ་བ་བླངས་བསྡད་པ་རེད་ལབ་འདུག་ཨ། འདི་ཡིན་དུས་ཙམ་པ་དེ་ལ་ད་འདི་ཡི་ལུས་རྟེན་དེ་ལ་དེ་ང་རང་ཚོ་གི་ག་རེ་སོང་ཐར་པ་དང་ཐམས་ཅད་མཁྱེན་པའི་གི་ཨ་ནི་གོ་འཕང་དེ་སྒྲུབ་པ་ཡིན་སོང་ན་ཡང་དེ་སྒྲུབ་ཐུབ་པའི་གི་ནུས་པ་དེ་ཨ་ནི་སུ་ཡི་ལུས་རྟེན་གྱི་སྟེང་ལ་ཡོད་རེད་ལབ་པ་ཡིན་སོང་ན་ནི་ང་ཚོ་ད་ལྟ་མིའི་ལུས་རྟེན་གྱི་འདིའི་སྟེང་ལ་ཡོད་རེད། ད་འགྲོ་བ་གཞན་པ་དེ་ཚོ་དེ་ལ་དེ་ནས་འདི་འདྲའི་གི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་དེ་ནས་ཐོབ་པའི་ཆེད་དུ་དེ་ལ་དེ་ནས་ཁོང་ཚོ་གི་འདི་གི་ལམ་དེ་སྒྲུབ་པའི་གི་དེ་ནས་ནུས་པ་དེ་ཡོང་གི་ཡོད་རེད་པས་ཟེར་ན་འདི་ཡོང་གི་ཡོད་མ་རེད། བ། དེ་འདྲ་ཡིན་དུས་ཙམ་པ་དེ་ལ་དཔེར་ན་ག་རེ་རེད་ལབ་ན་ངས་ད་གིན་གོང་དུ་ཞུས་ཡོད་པ། ད་འགྲོ་བ་རིགས་དྲུག་གི་ནང་ནས་དེ་ང་རང་ཚོ་མི་ལ་སྐྱེ་བ་བླངས་ཡོད་རེད། འགྲོ་བ་གཞན་པ་དེ་ཚོ་དེ་ལ་ད་ལྟ་ང་ཚོ་སྐྱེ་བ་བླངས་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་དེ་ལ་ད་ད་ལྟ་ང་ཚོ་ག་རེ་རེད་ལབ་ན་ནི་དེ་ནས་ད་ལྟ་ང་ཚོ་མིའི་སྐྱེ་བ་དེ་ལ་བླངས་ནས་དེ་ནས་ད་ལྟ་ང་ཚོ་དུད་འགྲོ་ལ་སྐྱེ་བ་བླངས་ཡོད་མ་རེད། དམྱལ་བ་ལ་སྐྱེ་བ་བླངས་ཡོད་མ་རེད། ཡི་དྭགས་ལ་སྐྱེ་བ་བླངས་ཡོད་མ་རེད་བ། ལྷ་ལ་སྐྱེ་བ་བླངས་ཡོད་མ་རེད། ལྷ་མ་ཡིན་ལ་སྐྱེ་བ་བླངས་ཡོད་མ་རེད། གལ་སྲིད་ང་རང་ཚོ་གིས་ད་སྐྱེ་བ་སྔོན་མ་ཞིག་ལས་མི་དགེ་བ་བསགས། སྨོན་ལམ་ལོག་པ་ཞིག་བཏབ། ད་དེ་འདྲས་བྱས་པ་ཡིན་སོང་ན་ནི་དེ་ང་ཚོ་དུད་འགྲོ་ལ་ཡང་སྐྱེ་ཡོད་ས་རེད། དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་མི་དགེ་བའི་དབང་གིས་ཡང་ནི་ད་དེ་ཚོ་ལ་སྐྱེ་བ་བླངས་དགོས་པ་དེ་ཡོང་མང་པོ་ཡོད་རེད་བ། གལ་སྲིད་ང་ཚོ་ད་དམྱལ་བ་འདྲ་བོ་ཅིག་ལ་སྐྱེ་བ་བླངས་པ་ཡིན་སོང་ན་ནི་ག་རེ་ཡོད་རེད་ལབ་ནས་བསམ་པ་དེ་ལ། དེ་ནི་ཉི་མ་རྟག་པར་ཁོ་ལ་སྡུག་བསྔལ་གྱི་རང་བཞིན་རྐྱང་རྐྱང་རེད་མ་གཏོགས་པའི་ཨ་ནི་ང་ཚོ་ནང་བཞིན་མི་ནང་བཞིན་ཡོད་རེད་པས་ཟེར་ན་མི་ནང་བཞིན་སྐྱིད་པོ་དེ་ཡོད་མ་རེད། ཨ་ནི་ད་གལ་སྲིད་དམྱལ་བ་ལ་ད་ག་རེ་གི་སྡུག་བསྔལ་ཡོད་རེད་ལབ་ནས་བསམ་པ་དེ་ལ། དམྱལ་བ་དེ་ལ་དེ་ཐོག་མཐའ་བར་གསུམ་དུ་ཚ་དམྱལ་གྱི་སྡུག་བསྔལ་རྐྱང་རྐྱང་རེད། བ། ཚ་བའི་སྡུག་བསྔལ་དང་ཨ་ནི་གྲང་བའི་སྡུག་བསྔལ་གཉིས་ཀ་ཡོང་གི་ཡོད་རེད། ད་ཚ་བའི་སྡུག་བསྔལ་དེ་དང་དེ་ནས་གྲང་བའི་སྡུག་བསྔལ་དེ་མྱོང་ཡོང་དུས་དེ་ཙམ་དུ་མ་ཟད་པ་བྱས་ནས་ད་དམྱལ་བ་དེ་ལ་སྐྱེས་ན་དམྱལ་བའི་སེམས་ཅན་གྱི་ཨམ་ཅོག་དེ་ལ་སྒྲ་ཅིག་ཐོས་ཀྱི་ཡོད་པ་ཡིན་སོང་ན་ཡང་ག་དུས་ཡིན་ན་ཡང་ཁོ་བསད་ཤོག་གཏུབ་ཤོག་དེ་ནས་ཁོ་ལ་དམ་དྲག་བཏང་ཤོག་ཉེས་པ་བཏང་ཤོག་ཁོ་ལ་ད་དེ་འདྲའི་གི་སྒྲ་རྐྱང་རྐྱང་ཐོས་ཀྱི་རེད་མ་གཏོགས་པའི་ང་ཚོ་ནང་བཞིན་མི་ནང་བཞིན་གྱི་དེ་ནས་ཆོས་ཀྱི་སྒྲ་ཐོས་ཡ་དང་མ་ཎི་གི་གདངས་ཡ་སྙན་པོ་མ་དེ་འདྲའི་ཐོས་ཡ་བྱུང་གི་ཡོད་རེད། འདི་བྱུང་གི་ཡོད་མ་རེད། རེད་བ། འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་ད་དམྱལ་བ་ལ་སྐྱེ་བ་བླངས་པ་ཡིན་སོང་ན་ནི་དེ་འདྲའི་གི་སྡུག་བསྔལ་རྐྱང་རྐྱང་གི་ཡ་ནི་དུས་ཚོད་འདའ་འགྲོ་གི་རེད་མ་གཏོགས་པའི་གི་མི་ནང་བཞིན་ཆོས་སྒྲུབ་ཡ་གི་དུས་ཚོད་དེ་ཡོང་གི་ཡོད་མ་རེད། དེ་ནས་འདི་ག་ནང་བཞིན་གྱི་ད་གལ་སྲིད་ང་ཚོ་ད་ཡི་དྭགས་ལ་སྐྱེ་བ་བླང་གི་ཡོད་པ་ཡིན་སོང་ན་ནི་ད་གཅིག་པ་གཅིག་རྐྱང་གི་ཡི་དྭགས་ལ་ག་རེ་གི་སྡུག་བསྔལ་ཡོད་རེད་ལབ་པ་ཡིན་སོང་ན་ནི་ད་ཡི་དྭགས་ལ་ག་རེ་བཀྲེས་སྐོམ་གྱི་སྡུག་བསྔལ་ཤུགས་ཆེན་པོ་དཔེ་མི་སྲིད་ཤུགས་ཆེན་པོ་ཡོད་རེད། ད་ག་རེ་གི་སྡུག་བསྔལ་རེད་ལབ་ན་ད་ག་དུས་ཡིན་ན་ཡང་ཅིག་ལྟོ་མ་རག་པའི་ཁ་ལག་མ་རག་པའི་སྡུག་བསྔལ་བ། ད་འཐུང་ཡ་ཆུ་མ་རག་པའི་གི་སྡུག་བསྔལ། ད་འདི་འདྲའི་གི་སྡུག་བསྔལ་རྐྱང་རྐྱང་མནར་དགོས་དུས་ཙམ་པ་དེ་ལ་ད་ཁོ་ཚོ་ལ་ཡང་དེ་ནས་ཅིག་དམ་པའི་ཆོས་ཀྱི་སྒྲ་ཐོས་ཡ་དང་ཨ་ནི་ཆོས་བྱེད་པའི་གི་གོ་སྐབས་དེ་ཡོང་གི་ཡོད་རེད་པས་ཟེར་ན་དེ་ཡོང་གི་ཡོད་མ་རེད། ཆོས་ཉན་ཡ་དང་ཨ་ནི་ཆོས་ཉམས་ལེན་བྱེད་ཡ་དང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་གི་ལམ་སྒྲུབ་ཡ་དེ་མི་ཁོ་ན་གི་རྟེན་ལ་རེད་མ་གཏོགས་དེ་གི་འགྲོ་བ་གཞན་པ་ལ་ཡོང་གི་ཡོད་མ་རེད། བ། དེ་འདྲ་ཡིན་དུས་ཙམ་པ་དེ་ལ་ངེད་ཀྱིས་ད་ཁྱེད་རྣམ་པ་ལ་དེ་ལོ་རྒྱུས་ཆུང་ཆུང་ཅིག་ཞུས་པ་ཡིན་ན། ད་སྔོན་མ་སྔོན་མ་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་དེ་རྒྱ་གར་གྱི་ཡུལ་ཞིག་དེ་ལ་དེ་ནས་ཁྱིམ་ཚང་ཅིག་ཡོད་པ་རེད་ལབ་བ། ད་དེ་དེ་ལ་དེ་ནས་ད་གང་ལྟར་དམྱལ་བའི་གི་མི་གསུམ་བ། ད་ཅིག་ཁོ་རང་ཨ་ཕ་ཨ་མ་བུ་བྱས་ནས་དེ་ནས་ད་མི་གསུམ་དེ་ཚོ་དམྱལ་བ་ལ་སྐྱེ་བ་བླངས་པ་རེད་ཟེར་ན་མི་རེད། ད་ཁོ་སྐྱེ་བ་བླངས་ཡོང་དུས་ཙམ་པ་དེ་ལ་ཨ་ནི་ཉི་མ་གཅིག་ཨ་ནི་ནང་པའི་གི་དགེ་སློང་མངོན་ཤེས་ཡོད་མཁན་གྱི་དགེ་སློང་ཅིག་དེ་ནས་གྲོང་གསེབ་ལ་དེ་འདྲའི་བྱས་ན་ཁོ་བསོད་སྙོམས་ལ་ཕེབས་པ་རེད། དེ་ནས་བསོད་སྙོམས་ལ་ཕེབས་དུས་ཙམ་པ་དེ་ལ་དེ་ནས་ཁོ་ཨ་མ་དེ་དཔེ་མི་སྲིད་ངུ་སྡོད་ཀྱི་འདུག་ད་ཨ་མ་དེ་ངུ་དཔེ་ཕྲུ་གུ་དེ་ངུ་ནས་ད་དཔེ་མི་སྲིད་ཁ་ལག་མ་རག་དཔེ་མི་སྲིད་དེ་གྲོད་ཁོག་ལྟོགས་ལ་དེ་ནས་ཁ་ཆུ་འཐུང་ཡ་མ་རག་ནས་ཁ་སྐོམ་ནས་དཔེ་མི་སྲིད་ཀྱི་སྡུག་བསྔལ་དེ་འདྲ་མནར་སྡོད་འདུག་ད་ཁོ་དེ་ད་དགེ་སློང་དེ་མངོན་ཤེས་ཅིག་གིས་གཟིགས་པ་རེད་རོ། ད་དེ་འདྲའི་བྱས་ནས་གཟིགས་དུས་ཙམ་པ་དེ་ལ་དགེ་སློང་དེ་གིས་ཁོ་ལ་དྲི་བ་བཏང་བ་རེད། རེད་བ། ཨ་མ་དེ་ཨོ་ཁྱོད་ག་རེ་བྱས་ནས་ངུས་པ་རེད་ལབ་དུས་ཙམ་པ་དེ་ལ། ངའི་ཁྱོ་ག་དེ་ང་ཚོ་གི་ཆེད་དུ་དེ་ལ་ཨ་ནི་ཟ་ཡ་བཙལ་དུ་འགྲོ་སོང་། ཡིན་ན་ད་ལྟ་བར་དུ་ལོག་སླེབས་མ་སོང་ལབ་ནས་དེ་ནས་ཁོ་དེ་ད་ལྟ་སྐྱེ་དམན་དེ་གིས་དེ་འདྲ་བྱས་ནས་ལན་གསུངས་པ་རེད་གོ། ཨ་ནི་འདི་འདྲ་ཡིན་དུས་ཙམ་པ་དེ་ལ་དེ་ནས་དགེ་སློང་དེ་གིས་མངོན་ཤེས་དེ་གིས་དེ་འདྲ་བྱས་ནས་ཕར་གཟིགས་དུས་ཙམ་པ་དེ་ལ། དེ་ནས་ཏག་ཏག་ཁོ་རང་ཁོའི་ཁྱོ་ག་དེ་ག་པར་སླེབས་འདུག་ལབ་དུས་ཙམ་པ་དེ་ལ་རྒྱ་གར་གྱི་ཨ་ནི་རྡོ་རྗེ་གདན་ཅིག་ལ་དེ་ནས་ཁོ་ཁ་ལག་སློང་སྡོད་པའི་གི་བ། དེ་མངོན་ཤེས་ཅན་གྱི་ཨ་ནི་དགེ་སློང་དེ་གིས་གཟིགས་པ་རེད། འདི་གཟིགས་དུས་ཙམ་པ་དེ་ལ་དེ་ནས་ཕར་ཡོད་དུས་ཀྱི་ཨ་ནི་རྡོ་རྗེ་གདན་ལ་ཡོད་དུས་ཀྱི་ཨ་ནི་ད་ལྟ་དམྱལ་བ་ལ་སྐྱེ་བ་བླངས་ཡོད་ཀྱི་དེ་ཁྱོ་ག་དེ་རེད་བ། ད་ཁོ་ག་དུས་ཡིན་ན་དཔེ་ཟ་ཡ་མ་རག་འཐུང་ཡ་མ་རག་དཔེ་མི་སྲིད་ཀྱི་དཀའ་ངལ་འཕྲད་སྡོད་པ་དེ་འདྲ་བྱས་ནས་སློང་སྡོད་ཀྱི་འདུག་འདི་སློང་བའི་གནས་སྐབས་དེ་ལ་དེ་ནས་ཉི་མ་གཅིག་ཨ་ནི་གྲྭ་པ་གཅིག་གིས་ཞོགས་ཀས་སྔ་པོ་ཁོ་རང་ཡར་ལངས་ནས་དེ་ནས་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད་བ། ད་གཏོར་མ་བཏང་དགོས་འདུག་གཏོར་མ་བཏང་དུས་ཙམ་པ་དེ་ལ་ཨ་ནི་གཏོར་མ་གི་ཆུ་ཐིགས་པ་གཅིག་དེ་ནས་ས་ལ་ཟགས་དུས་ཏག་ཏག་ཁོ་རང་དེ་ཡི་དྭགས་དེ་གི་ལག་པ་དེ་ནས་མར་ཐག་ཟེར་ནས་ཆུ་དེ་གི་ཐིགས་པ་དེ་ཁོ་ཡི་དྭགས་དེ་གི་ལག་པ་ལ་ཟགས་སོང་། ད་ཡི་དྭགས་དེ་གི་ཨ་ནི་ལག་པ་ལ་ཟགས་དུས་ཙམ་པ་དེ་ལ་ད་ཁོ་དཔེ་མི་སྲིད་དགའ་ཐག་ཆད་ནས་ཁོ་རང་ཡར་བཏུང་། དེ་ཁོ་རང་གི་ནང་ལ་ཡོད་པའི་སྐྱེ་དམན་དེ་དང་དེ་ནས་ཕྲུ་གུ་དེ་ཆེད་དུ་ལམ་ཁ་ལ་ཁྱེར་ཡོང་བ་རེད། ད་འདི་འདྲ་བྱས་ནས་ཁྱེར་ཡོང་པའི་གནས་སྐབས་དེ་ལ་ད་དུང་ལམ་ཁ་ལ་ག་རེ་བྱུང་བ་རེད་ལབ་དུས་ཙམ་པ་དེ་ལ་ད་ཡི་དྭགས་གཞན་པ་དེ་ཚོ་གིས་བཅོམ། འཕྲོག་ཆུ་དེ་ཆ་ཚང་ཁོང་ཚོ་གིས་འཕྲོག་འཐུང་བྱས་ནས་དེ་ནས་ཁ་འཛིང་རྐྱང་རྐྱང་འཁྲུག་པ་རྐྱང་རྐྱང་ཤོར་ནས་ཕར་ལ་རྡུང་རྡེག་བཏང་ཚུར་ལ་རྡུང་རྡེག་རྐྱང་འདི་འདྲ་རྐྱང་རྐྱང་བྱས་ནས་དེ་ནས་ད་ཁོ་ཆུ་དེ་ཡང་སོ་སོ་གི་ནང་ལ་ཡོད་པའི་གི་དེ་ནས་མི་གཞན་པ་སྐྱེ་དམན་དེ་དང་ཕྲུ་གུ་དེ་ལ་ཁྱེར་མ་ཐུབ། དེ་ཡང་ནང་བཞིན་གྱི་སོ་སོ་ཡག་པོ་ཞིག་འཐུང་མ་ཐུབ། ད་དུང་ཡང་ཨ་ནི་ཆུ་མ་རག་རྒྱུ་དཔེ་མི་སྲིད་ཀྱི་དཀའ་ངལ་དེ་འདྲ་འཕྲད་ཡོད་པ་རེད། དོན་དག་རྡོག་རྡོག་དེ་ག་རེ་ལབ་རྒྱུ་ཡོད་རེད་ལབ་དུས་ཙམ་པ་དེ་ལ་གལ་སྲིད་ཡི་དྭགས་ལ་སྐྱེ་གི་ཡོད་པ་ཡིན་སོང་ན་ནི། དུས་དང་རྣམ་པ་ཀུན་ཏུ་འདི་གི་སྡུག་བསྔལ་གྱི་སྣང་བ་རྐྱང་རྐྱང་ཤར་ཏེ་འདི་གི་སྡུག་བསྔལ་རྐྱང་རྐྱང་མྱོང་གི་ཡོད་པ་རེད་ལབ་རེད། ང་རང་ཚོ་མི་ལ་དེ་མི་འདུག་དཔེར་ན་ང་འདྲ་བོ་ཞིག་ད་ལྟ་ཁ་སྐོམ་གི་ཡོད་ན་ཆུ་ཁྱེར་ཤོག་ན་ཆུ་ཏག་ཏག་རག་གི་འདུག་ང་ད་ལྟ་གྲོད་ཁོག་ལྟོགས་ཀྱི་ཡོད་པ་ཡིན་ན་ཁ་ལག་ཅིག་ཁྱེར་ཤོག་ན་ཁྱེར་ཡོང་གི་རེད་བ། ཁྱེད་རང་ང་ཚོ་སུ་དང་སུ་ཡིན་ན་མིའི་རྟེན་དེ་ལ་དེ་ནས་དེ་འདྲའི་གི་ཁ་ལག་དང་ཨ་ནི་བཀྲེས་པ་དང་སྐོམ་པའི་གི་སྡུག་བསྔལ་ཅིག་དེ་ནས་མྱོང་ན་དེ་ང་རང་ཚོ་མི་དེ་གི་ག་རེ་ད་གིན་རང་ངས་ཞུས་ཡིན་པ། མི་དེ་ལ་སྨྲ་ཤེས་དོན་གོ་བ་རེད་ལབ་ཞུས་ཡིན་པ། ད་དེ་ང་ཚོ་གི་ཧ་གོ་ནས་དེ་ནས་ང་ཚོ་ཕར་རོགས་པ་བྱས་ནས་ཟ་ཡ་འཐུང་དེ་རག་གི་ཡོད། ཡིན་ན་ཡི་དྭགས་ལ་དེ་འདྲ་ཡོད་དེ་ཡོད་མ་རེད། འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་གལ་སྲིད་ང་ཚོ་ཡི་དྭགས་ལ་སྐྱེས་ན་དེ་འདྲའི་གི་སྡུག་བསྔལ་གྱི་རྐྱང་རྐྱང་གི་ཆུ་ཚོད་24་དེ་འདྲའི་གི་སྡུག་བསྔལ་གྱིས་མནར་ནས་དེ་ང་ཚོ་ནང་བཞིན་ཆོས་བྱེད་ཡག་གི་ཨོ་བླ་མ་བཟང་པོ་མཇལ། བླ་མའི་སྐུ་མདུན་ལ་འགྲོ། དབང་ཞུ། གདམས་ངག་ཞུ། ཨ་ནི་སོ་སོ་རང་ཉིད་སྒོམ་རྒྱག་འདི་གི་རྣམ་གཞག་དེ་ཡོད་རེད་པས་འདི་བྱུང་གི་ཡོད་མ་རེད། འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་ང་རང་ཚོ་གི་མི་ལུས་རིན་པོ་ཆེ་ཐོབ་ཡ་དེ་ཧ་ཅང་གི་སྐལ་བ་བཟང་པོ་ཡོད་རེད་ལབ་དེ་ནི་གཅིག་དེ། རོ། ད་ང་ཚོ་ག་རེ་དུད་འགྲོ་ལ་སྐྱེ་བ་བླངས་ཡོད་རེད་པས་ཟེར་ན་འདི་དུད་འགྲོ་ལ་སྐྱེ་བ་བླངས་ཡོད་མ་རེད། ང་ཚོ་ག་རེ་ད་ལྟ་མི་རེད། རོ། ད་གལ་སྲིད་དུད་འགྲོ་ལ་སྐྱེ་བ་བླངས་ན་ག་རེ་ཡོད་རེད། དུད་འགྲོ་ལ་སྐྱེ་བ་བླངས་ན་ཁོ་ལ་སྡུག་བསྔལ་ཅིག་ཡོད་རེད། གཞན་གྱིས་བཀོལ་སྤྱོད་བྱེད་པའི་སྡུག་བསྔལ་རྐྱང་རྐྱང་མནར་གྱི་རེད། དཔེར་ན་ག་རེ་གཡག་རེད། གླང་པོ་རེད། མཛོ་བོ་རེད། ད་འདི་ཚོ་ག་དུས་ཡིན་ན་མི་གིས་ཁུར་རྐྱང་རྐྱང་བཀལ་ནས་རྡོ་30་རྡོ་40་བཀལ་ནས་ཞིང་ཁ་དེ་ཚོ་རྨོ། དེ་འདྲ་བྱེད་དུས་ཙམ་པ་ལ་ཁོ་ལ་དེ་འདྲའི་སྡུག་བསྔལ་འདུག་ཡིན་ན་ང་རང་ཚོ་མི་ལ་སྡུག་བསྔལ་ཡོད་རེད་དེ་ཁོ་ནང་བཞིན་གྱི་དེ་ཙམ་གྱི་སྡུག་བསྔལ་ཡོད་མ་རེད། དེ་ཡང་ནང་བཞིན་གྱི་ཨ་ནི་སེམས་ཅན་ང་ཚོ་དུད་འགྲོ་འདྲ་བོ་ཅིག་ལ་སྐྱེ་བ་བླངས་པ་ཡིན་ན་ད་ང་རང་ཚོ་མཐོང་གི་འདུག་མ་ཧེ་དེ་ཚོ་ག་འདྲ་བྱས་ནས་བསད་ཀྱི་འདུག་ར་དེ་ཚོ་ག་འདྲ་བྱས་ནས་བསད་ཀྱི་འདུག་བྱ་དེ་ཚོ་ག་འདྲ་བྱས་ནས་བསད་ཀྱི་འདུག་ཉ་དེ་ཚོ་གཟུགས་པོ་ཕྱེད་ཀ་དེ་ནས་སྣུམ་ལ་སྐྲག་གཟུགས་པོ་ཕྱེད་ཀ་དེ་ནས་གསོན་པོ་ཁོ་རང་དེ་ནས་མི་གིས་ཟ་གི་འདུག་གལ་སྲིད་ང་ཚོ་དེ་འདྲ་ཞིག་ལ་སྐྱེ་བ་བླངས་པ་ཡིན་ཚུལ་ནས་ང་ཚོ་ག་རེ་བྱེད་ཀྱི་ཡིན། ང་ཚོ་སེམས་པ་བཏང་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་འདི་ཡིན་དུས་ཙམ་པ་དེ་ལ་ད་གལ་སྲིད་མི་འགྲིག་གི་ཨ་ནི་དུད་འགྲོ་ཅིག་ལ་སྐྱེ་བ་བླངས་པ་ཡིན་ཚུལ་ན་ཡང་ད་འདི་དང་འདི་འགྲོ་བའི་གི་སྡུག་བསྔལ་རྐྱང་རྐྱང་རེད་མ་གཏོགས་མི་གི་མི་ནང་བཞིན་གྱི་རེད། ཆོས་ཉམས་ལེན་བྱེད་ཆོས་ཞུ་འདི་གི་སྐྱིད་པོ་ཡོད་རེད་པས་ཟེར་སྐྱིད་པོ་ཡོད་མ་རེད། འདི་ང་ཚོ་དངོས་སུ་ཁོ་རང་མཐོང་ཐུབ་ཀྱི་འདུག་ང་རང་ཚོའི་མོ་ཏོ་མཆོད་རྟེན་ལ་སྐོར་ར་ཕེབས་ཀྱི་ཡོད་རེད། འཕགས་པ་ཤིང་ཀུན་ལ་ཕེབས་ཀྱི་ཡོད་རེད། ད་ལམ་ཁ་དེ་ལ་མཐོང་གི་འདུག་སེམས་ཅན་དེ་ལ་ག་འདྲ་ཞིག་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་ལ་དེ་ནི་དུད་འགྲོ་ལ་སྐྱེ་བ་བླངས་པ་ཡིན་ཚུལ་ན་ཡང་ཨ་ནི་མི་དེ་གའི་སྡུག་བསྔལ་དེ་ཤུགས་ཆེན་པོ་ཞིག་མནར་གྱི་ཡོད་པ། དེ་ག་ནང་བཞིན་གྱི་དེ་ནས་ང་ཚོ་ལྷ་ལ་སྐྱེ་བ་བླངས་ཡོད་དུས་ལྷ་ལ་སྐྱེ་བ་བླངས་ཡོད་མ་རེད། ད་ད་ལྟ་ང་ཚོ་མི་ཡིན་པའི་དེ་ནས་ང་ཚོ་མི་ལ་སྐྱེ་བ་བླངས་ཡོད། ད་གལ་སྲིད་ལྷ་ལ་སྐྱེ་བ་བླངས་པ་ཡིན་ཚུལ་ན་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་ལྷ་དང་མི་རྣམ་པ་གཉིས་པོ་དེ་ལ་བསམ་བློ་བཏང་ན་ལྷ་དེ་ནི་དཔེ་སྐྱིད་པོ་རེད། ཟ་ཡག་ཡིན་ན་ཡང་རེད། འཐུང་ཡག་ཡིན་ན་ཡང་རེད། ཁོ་རང་གི་སྡོད་བཞུགས་ས་ཡིན་ན་ཡང་རེད། དཔེ་མི་སྲིད་ང་ཚོ་ལས་ཡག་ག་རེད། ཟ་ཡག་འཐུང་ཡག་དེ་ཚོ་དཔེ་སྦོམ་སྦོམ་ཤིག་ཤིག་རེད། ཁོ་རང་ཚོ་གི་བཞུགས་ས་དེ་ཚོ་ང་ཚོ་ལས་ཡག་ག་རེད། ཁང་པ་དེ་ཚོ་དཔེ་བཟང་པོ། མཛེས་པོ། སྐྱིད་པོ་དེ་འདྲ་རེད། ཡིན་ན་ཡང་ང་ཚོ་མི་དང་ལྷ་རྣམ་པ་གཉིས་པོ་ལ་བསམ་བློ་བཏང་བ་ཡིན་ཚུལ་ན་ནི་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་ལྷ་དེ་ལ་སེམས་ཀྱི་དཀའ་ངལ་དཔེ་མི་སྲིད་ཆེན་པོ་ཡོད་རེད། སེམས་ཀྱི་སྡུག་བསྔལ་དེ་ང་ཚོ་ལས་རང་ཚོ་ལས་མི་ལས་ཀྱང་ལྷག་ཅིག་གི་སེམས་ཀྱི་སྡུག་བསྔལ་དེ་སུ་ལ་ཡོང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ལྷ་དེ་ཚོ་ལ་ཡོང་གི་ཡོད་རེད། ད་འདི་སྡུག་བསྔལ་ག་རེ་རེད་ལབ་དུས་ཙམ་པ་དེ་ལ་ལྷ་ང་རང་ཚོ་མི་ལ་ཡང་སྡུག་བསྔལ་མེད་པ་མ་རེད། ང་རང་ཚོ་སྡུག་བསྔལ་ཡོད་རེད། ང་རང་ཚོ་ལ་ག་རེ་ཚོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་རེད། དེ་ནས་ལྷ་དེ་ལ་ག་རེ་ཡོད་རེད། འཆི་འཕོ་ལྟུང་གི་སྡུག་བསྔལ་ཡོད་རེད། འདི་འདྲ་ཡིན་དུས་ཙང་ད་ལྷ་ལ་འཆི་འཕོ་ལྟུང་གི་སྡུག་བསྔལ་དེ་ང་ཚོ་མི་ལས་ཀྱང་ང་རང་ཚོ་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་སེམས་ལ་དེ་ཙམ་གྱི་དཀའ་ངལ་ཅིག་སླེབས་ཀྱི་ཡོད་མ་རེད། ཡིན་ན་ཡང་ལྷ་དེ་ཚོ་དེ་ལ་འཆི་འཕོ་ལྟུང་གི་སྡུག་བསྔལ་དེ་སླེབས་དུས་མི་ཚེ་གི་སེམས་ཁྲལ་ཆུང་བ་ལངས་ཀྱི་ཡོད་པ་རེད་ལ། ག་འདྲ་བྱས་ནས་ལངས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ལྷ་དེ་ཚོ་ད་ཞེ་ས་མ་ཞུས་པ་ཡིན་ན། དེ་ནས་ལྷ་དེ་ཚོ་ཁོ་རང་ད་ཤི་འགྲོ་དུས་ཙམ་པ་དེ་ལ་མ་ཤི་བའི་གི་ཨ་ནི་སྡུག་བསྔལ་གྱི་དོན་དག་གཅིག་གི་སྔོན་ལ་ཁོ་རང་གིས་ཧ་གོ་གི་རེད། མངོན་ཤེས་ཀྱིས་ཧ་གོ་གི་རེད་ད་ང་། ད་འདི་ལ་རྟགས་མཚན་གཅིག་སླེབས་ཀྱི་ཡོད་པ་རེད། ག་རེ་སླེབས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་གལ་སྲིད་བདུན་ཕྲག་གཅིག་གི་རྗེས་ལ་ཁོ་ཚེ་འཕོས་འགྲོ་གི་ཡོད་པ་ཡིན་སོང་ན་ནི་ཤི་གི་ཡིན་ན། དེ་ནས་ཏག་ཏག་བདུན་ཕྲག་གཅིག་གི་སྔོན་ལ་གཟུགས་པོ་དེ་ལ་དཔེ་མི་སྲིད་ཀྱི་དྲི་མ་སྡུག་ཅག་རོ་དྲི་དེ་ཚོ་ཁ་སླེབས་ཀྱི་རེད། ད་འདི་དྲི་མ་ཁ་དུས་ཏག་ཏག་ཨོ་ད་ང་ཤི་ཡ་ཡིན་པ་དེ་ཁོ་ལ་ཧ་གོ་གི་རེད། རེད་བ། ད་དེ་ཙམ་དུ་མ་ཟད་པ་བྱས་ནས་ཁོ་རང་སྐྱེ་བ་ཕྱི་མ་སྐྱེ་བ་ག་བ་ལ་བླང་གི་ཡིན་པ་འདི་ཡང་ཁོ་རང་གི་མངོན་ཤེས་ཀྱིས་གཟིགས་ཀྱི་ཡོད་པ་རེད་ལ། བ། དེ་འདྲ་ཡིན་དུས་ཙམ་པ་དེ་ལ་དེ་སེམས་ལ་དཔེ་མི་སྲིད་ཀྱི་སེམས་ཀྱི་ཡང་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་མྱོང་གི་ཡོད་པ་རེད། ད་ང་རང་ཚོ་ད་ལྟ་མི་ལ་འདི་མི་འདུག་ཨ། གལ་སྲིད་ང་རང་ཚོ་མི་ལ་ཡིན་པ་ཡིན་ཙང་ཨོ་བདུན་ཕྲག་གཅིག་གི་རྗེས་ལ་ནི་ཤི་ཡ་ཡིན་པ་དེ་ནི་ཧ་གོ་ན་ང་ཚོ་དཔེ་མི་སྲིད་ཞེ་དྲག་ཁོ་ཐག་ཆོད་ནས་སེམས་ལ་དཀའ་ངལ་ཆེན་པོ་འབྱུང་གི་རེད། ཡིན་ནའི་ང་རང་ཚོ་འདི་ཧ་གོ་ཐུབ་ཀྱི་མི་འདུག་ཨ། ལྷ་དེ་ཚོ་བདུན་ཕྲག་གཅིག་གི་སྔོན་ལ་ཏག་ཏག་ཧ་གོ་གི་ཡོད་པ་རེད་ལ། ད་འདི་ག་རེ་ལབ་དུས་ཙམ་པ་ལ་ངེད་ཀྱིས་ད་འདི་ལ་ལོ་རྒྱུས་ཆུང་ཆུང་ཅིག་སྦྱར་ན། ལོ་རྒྱུས་དེ་ལ་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་ད་སྔོན་མ་སྔོན་མ་དེ་ནས་ལྷ་དྲུག་ཡོད་པ་རེད་ཟེར་བ། ལྷ་དྲུག་གི་ནང་ནས་དེ་ནས་ལྷ་གཅིག་དེ་ལ་ག་རེ་བྱུང་བ་རེད་ལབ་དུས་ཙམ་པ་དེ་ལ་འཆི་འཕོ་ལྟུང་གི་སྡུག་བསྔལ་དེ་མྱངས་པ་རེད། ད་ཁོ་བདུན་ཕྲག་གཅིག་གི་རྗེས་ལ་ཁོ་རང་ད་ཞེ་ས་མ་ཞུས་ན་ཁོ་ཤི་ཡ་ཡིན་པ་དེ་ཁོ་རང་གིས་ཧ་གོ་སོང་། ག་རེ་བྱས་ནས་གཟུགས་པོ་ཆ་ཚང་དེའི་བར་ནས་དཔེ་དྲི་མ་སྡུག་ཅག་ཁ་སླེབས་ཀྱི་འདུག་དེ་ཙམ་དུ་མ་ཟད་པ་བྱས་ནས་ཁོ་ཤི་ཚར་བའི་རྗེས་དེ་ལ་ཚེ་འཕོས་ཚར་བའི་རྗེས་དེ་ལ་ཡང་སྐྱེ་བ་ཕྱི་མ་ཁོ་ག་བ་ལ་སྐྱེ་བ་བླང་ཡ་རེད་འདུག་ལབ་དུས་ཙམ་པ་དེ་ལ་འཕགས་པ་ལ་སྐྱེ་བ་བླང་ཡ་ཡིན་པ་ཁོ་རང་གི་མངོན་ཤེས་ཀྱིས་མཐོང་ཚར་རེད། དེ་འདྲ་ཡིན་དུས་ཙམ་པ་དེ་ལ་དེ་ཁོ་ལ་དཔེ་མི་སྲིད་པའི་སྡུག་བསྔལ་ཆེན་པོ་མྱངས་པ་རེད། མྱངས་དུས་ཙམ་པ་དེ་ལ་དེ་ནས་ཉི་མ་གཅིག་ཏག་ཏག་ལྷ་གཞན་པ་དེ་ཚོས་ཨོ་ད་ཁྱེད་རང་འདི་འདྲའི་གི་སེམས་ལ་དཔེ་སྡུག་བསྔལ་ཆེན་པོ་དཀའ་ངལ་ཆེན་པོ་མྱོང་གི་འདུག་དེ་ཙམ་དུ་མ་ཟད་པ་དེ་ནས་ཁྱེད་རང་སྐྱེ་བ་ཕྱི་མ་ཡིན་ན་ཡང་ཁྱེད་རང་དུད་འགྲོ་ལ་སྐྱེ་བ་བླང་ཡ་རེད་འདུག་ད་ལྟ་ཁྱེད་རང་ལྷ་ལ་དཔེ་ཟ་ཡ་འཐུང་ཡ་སྦོམ་པོ་ཤིག་ཤིག་སྡོད་ས་སྐྱིད་པོ་ཡོད་རེད་དེ། ཨ་ནི་སྐྱེ་བ་ཕྱི་མ་ཁྱོད་རང་ཅིག་མི་འདི་ཚོ་གི་ཁ་ལག་གི་ལྷག་མ་ཛོར་པོ་འདི་ཚོ་ཟ་མཁན་གྱི་འཕགས་པ་སེམས་ཅན་འཕགས་པ་ཅིག་ལ་སྐྱེ་བ་བླང་ཡ་རེད་འདུག་ད་ཁྱོད་རང་དཔེ་མི་སྲིད་འདི་ལས་ཐར་པ་ཞིག་བྱེད་དགོས་ཀྱི་རེད་ད་ཟེར་ལྷ་གཞན་པ་དེ་ཚོས་ལབ་ཡིན་ཟེར། ད་ལྷ་གཞན་པ་དེ་ཚོས་ལབ་དུས་ཙམ་པ་དེ་ནི་ག་རེ་ལྷ་གཞན་པ་དེ་གསུངས་པ་རེད་ལབ་དུས། ད་ཁྱོད་རང་སངས་རྒྱས་འོད་སྲུང་དེ་ལ་སྐྱབས་སུ་འགྲོ་ན་ངའི་སྡུག་བསྔལ་ལས་ཐར་གྱི་རེད། དེ་ནས་ཉི་མ་གཅིག་ཁོ་ཏག་ཏག་བྱས་ནས་དེ་ནས་སངས་རྒྱས་འོད་སྲུང་དེ་ལ་ད་བཙལ་ག་འགྲོ་རེད། ད་སངས་རྒྱས་འོད་སྲུང་བཙལ་ག་འགྲོ་དེ་ནས་ཉི་མ་གཅིག་ཏག་ཏག་ཁོ་སངས་རྒྱས་འོད་སྲུང་ཕེབས་པ་དང་དེ་ནས་སངས་རྒྱས་འོད་སྲུང་མཇལ་བ་རེད། ད་སངས་རྒྱས་འོད་སྲུང་ལ་མཇལ་ནས་དེ་ནས་སངས་རྒྱས་འོད་སྲུང་དེ་ལ་དེ་ནས་ད་ལྷ་གཞན་པ་དེ་ཚོས་ཁོ་ཆེ་ཁོ་ཐུང་གི་སྡུག་བསྔལ་མྱོང་གི་འདུག་སྐྱེ་བ་ཕྱི་མ་ཡིན་ན་ཡང་དེ་ནས་ཁོ་ག་བ་ལ་སྐྱེ་བ་བླང་ཡ་རེད་འདུག་ལབ་དུས་ཙམ་པ་དེ་ལ་མ་བ་དེ་ནས་འཕགས་པ་ཅིག་ལ་སྐྱེ་བ་བླང་ཡ་རེད་འདུག་ལབ་ནས་ཕར་ཞུས་རེད། སངས་རྒྱས་འོད་སྲུང་གིས་ཁོ་ལ་ཆོས་གསུངས། ཨ་ནི་སངས་རྒྱས་འོད་སྲུང་གིས་ཁོ་ལ་ལམ་སྟོན་བྱས། སངས་རྒྱས་འོད་སྲུང་དེ་ལ་སྐྱབས་སུ་འགྲོ་བའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་སྐྱེ་བ་ཕྱི་མ་ག་བ་ལ་སྐྱེ་བ་བླངས་ཡོད་རེད་ལབ་དུས་ཙམ་པ་དེ་ལ། རི་དྭགས་འཕགས་པ་དེ་ལ་སྐྱེ་བ་མ་བླངས་ནས་ཡང་བསྐྱར་ཁོ་སུམ་ཅུ་རྩ་གསུམ་ལ་ལྷ་ཡུལ་དེ་ལ་སྐྱེ་བ་བླངས་པ་རེད་ལ། འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་ང་རང་ཚོ་མི་ལ་ཡང་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་རེད་དེ། ཡིན་ན་ཡང་ལྷ་ནང་བཞིན་གྱི་མི་རིགས་ཀྱི་སྡུག་བསྔལ་ཆེན་པོ་ཞིག་ཡོད་རེད་ཟེར་ཡོད་མ་རེད། དེ་རྒྱུ་མཚན་དེ་ནས་ང་ཚོ་ལྷ་ལ་ཡང་སྐྱེ་བ་བླངས་ཡོད་མ་རེད། དེ་ནང་མི་ལ་སྐྱེ་བ་བླངས་ཡོད་རེད་བ། དེ་ག་ནང་བཞིན་གྱི་ད་ཅི་ལྷ་མ་ཡིན་ལ་སྐྱེ་བ་བླངས་ཡོད་ས། ལྷ་མ་ཡིན་ལ་ཡང་སྐྱེ་བ་བླངས་ཡོད་མ་རེད། ང་རང་ཚོ་མི་རེད། ད་གལ་སྲིད་ལྷ་མ་ཡིན་ལ་སྐྱེ་བ་བླངས་ན་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ། ད་ག་དུས་ཡིན་ན་ཡང་དེ་ནས་ད་འཁྲུག་ལོང་རྐྱང་རྐྱང་། ད་ནང་ཕན་ཚུན་ལ་འཁྲུག་པ་རྐྱང་རྐྱང་། འཁྲུག་པ་རྐྱང་རྐྱང་བརྒྱབ་ད་ནི་གཅིག་གིས་གཅིག་ལ་མ་དགའ་བ་བྱས། གཅིག་གིས་གཅིག་ལ་མཐོང་ན་ཁོང་ཁྲོ་ལ་དེ་འདྲས་བྱས་ནས་འཁྲུག་པ་རྐྱང་རྐྱང་། ཨ་ནི་འཁྲུག་ལོང་ཤོར་འགྲོ་དུས་ཙམ་པ་དེ་ལ་ཁོ་ལ་ཆོས་ཟེར་མཁན་གྱི་ཆོས་བྱེད་ཡ་ཟེར་མཁན་དང་ཆོས་ཐོས་ཡ་གི་གོ་སྐབས་དེ་ཡོང་གི་ཡོད་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་ལྷ་མ་ཡིན་ལ་སྐྱེ་བ་བླངས་ཡོད་ཟེར་ན་སྐྱེ་བ་དེ་ཡང་བླངས་ཡོད་མ་རེད། ད་ག་རེ་ལ་སྐྱེ་བ་བླངས་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་མི་དེ་ལ་མི་ལུས་རིན་པོ་ཆེ་ཅིག་སྐྱེ་བ་བླངས་ཡོད་པ། ད་མི་ལུས་རིན་པོ་ཆེ་དེ་ཡང་ནི་སྐྱེ་བ་བླངས་ཡོད་དུས་ཙམ་པ་དེ་ལ་ད་གིན་ག་རེ་དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་སྒྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དག་འབྱོར་པ་ག་ལ་འགྱུར་ཟེར་མཁན་ཅིག་རེད། ད་ཉིད་ཀྱི་ཡང་ནི་ལུས་རྟེན་འདི་ལ་སྐྱེ་བ་བླངས་ཚར་བའི་རྗེས་དེ་ལ་སེམས་ཅན་གཞན་པ་དེ་དང་རྦད་ཁོ་རང་མི་འདྲ་བ་ཞིག་ཡོད། ག་རེ་མི་འདྲ་བ་ཡོད་རེད་ལབ་དུས་ཙམ་པ་དེ་ལ་བླང་བྱ་ག་རེ་ཡིན་པ། དོར་བྱ་ག་རེ་ཡིན་པ། ལས་འབྲས་ཀྱི་རྣམ་གཞག་མི་དགེ་བ་དང་དགེ་བ་ག་རེ་ཡིན་པ་ཡིན་སོང་ན་ཡང་སྤུ་རིས་ཕྱེ་ཤེས་པའི་གི་རྣམ་དཔྱོད་དང་ལྡན་པ་དེ་སུ་རེད་ལབ་དུས་ད་ང་རང་ཚོ་འགྲོ་བ་ད་མི་ལ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཙམ་པ་དེ་ལ་ད་མིའི་སྐྱེ་བ་ཅིག་བླངས་ཚར་བའི་རྗེས་དེ་ལ་སོ་སོ་རང་ཉིད་རྐྱང་པ་མ་ཡིན་པ་བྱས་ནས་གཞན་སེམས་ཅན་བ་ད་ཅིག་ནམ་མཁའ་གར་ཁྱབ་ཡོད་པའི་གི་ཡང་ནི་སེམས་ཅན་དེ་ཚོ་ཐམས་ཅད་དེ་ལ་བླ་ན་མེད་པའི་ཡང་ནི་བྱང་ཆུབ་དེ་སྒྲུབ་པར་བྱེད་པའི་ཆེད་དུ་དེ་ལ་འདི་ཚོ་ང་ཚོ་གིས་ག་རེ་བྱེད་དགོས་ཀྱི་རེད་ལབ་དུས་ཙམ་པ་དེ་ལ་ཆོས་ཉམས་ལེན་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡོད་པ་རེད་ལབ་པ། ད་དེ་འདྲ་ཡིན་དུས་ཙམ་པ་དེ་ལ་ཨ་ནི་ང་ཚོ་གིས་ད་ལྟ་ག་རེ་ཁྱེད་རང་ཚོ་འདི་ལ་ཕེབས་པ་རེད། ཨ་ནི་ཁ་ཤས་དཔེ་ས་ཆ་ཐག་རིང་པོ་ནས་ཕེབས། ཁ་ཤས་མོ་ཊ་ནང་ལ་སྒུག་གནང་གིན་གནང་གིན་འདི་ལ་ཕེབས། ཁ་ཤས་སོ་སོ་གི་ནང་ལ་ལས་ཀ་དཔེ་མི་སྲིད་གལ་ཆེན་པོ་ཡོད་རེད་དེ། འདི་ཐམས་ཅད་ཕར་བློས་བཏང་ནས་འདི་ལ་སླེབས་པ་རེད། ག་ཅི་ནས་སླེབས་པ་རེད་ལབ་ན། ཨོ་ཅིག་ཚེ་འདི་དང་ཚེ་སྐྱེ་བ་ཕྱི་མ་ལ་ཕན་ཐོགས་པའི་གི་ཡ་ནི་ག་རེ་སོང་ད་རྒྱུ་གཅིག་མ་གཏོགས་ཡོད་མ་རེད། འདི་དམ་པའི་ཆོས་རེད། ཨོ་འདི་སྒྲུབ་པའི་ཆེད་དུ་འདི་ལ་ཨ་ནི་ཁྱེད་རང་ཚོ་འདིར་ཕེབས་ཡོད་པ། ད་འདི་རུ་ཆོས་དེ་ཨ་ནི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་ཅིག་མཐར་ཐུག་གི་འབྲས་བུ་ཨ་ནི་བླ་ན་མེད་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པའི་ཆེད་དུ་དེ་ལ་ད་ང་ཚོ་དེ་བཞིན་ཆོས་བྱེད་ཀྱི་ཡོད་རེད་བ། ཆ་ཚང་གི་ཨ་ནི་ག་རེ་སོང་ད་བླ་ན་མེད་པའི་བདེ་བ་ཟེར་མཁན་དེ་ཨ་ནི་ག་རེ་སོང་སངས་རྒྱས་ཀྱི་འབྲས་བུ་དེ་རེད། འདི་འབྲས་བུ་དེ་ཐོབ་པའི་ཆེད་དུ་དེ་ལ་ཨ་ནི་ང་ཚོ་ཆོས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ལ་ད་འདིའི་འགྲོ་གི་ཨ་ནི་སངས་རྒྱས་ཀྱི་འབྲས་བུ་ཟེར་མཁན་དེ་ཡང་ང་རང་ཚོ་སངས་རྒྱས་ཀྱི་རེད་སངས་རྒྱས་ཀྱི་རེད་ལབ་སངས་རྒྱས་ཀྱི་འབྲས་བུ་ཐོབ་ཀྱི་རེད་ལབ་ཀྱི་ཡོད་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་འབྲས་བུ་མྱུར་དུ་ཐོབ་པར་ཤོག་ཅིག་ལབ་ནས་ཁྱེད་རང་ཚོ་གིས་སྨོན་ལམ་རྒྱབ་ཀྱི་ཡོད་པ་རེད་བ། ད་ག་རེ་བྱས་པ་ན་སངས་རྒྱས་ཀྱི་འབྲས་བུ་ཟེར་མཁན་དེ་ཨ་ནི་ང་རང་ཚོ་གིས་ཕར་ཐག་རིང་པོ་ཅིག་ལ་འགྲོ་ནས་དཔེར་ན་རི་གང་ཅིག་ནས་འདི་ནས་བྱས་ནས་ཁྱེར་ཡོང་ཡ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད་བ། ད་སངས་རྒྱས་ཀྱི་འབྲས་བུ་ཟེར་མཁན་དེ་ང་རང་ཚོ་སངས་རྒྱས་ཟེར་མཁན་དེ་ཅིག་རྒྱ་མཚོ་གི་ཕར་གཏིང་གཏིང་ལ་འགྲོ་ནས་དེ་ནས་ང་ཚོ་གིས་མར་བ་ནས་ནོར་བུ་ལེན་པ་ནང་བཞིན་དེ་ནས་བྱས་ནས་ཁྱེར་ཡོང་ཡ་ཡོད་རེད་པས་ཟེར་ན་འདི་ཡང་ཡོད་མ་རེད། ཨོ་སངས་རྒྱས་ཀྱི་འབྲས་བུ་ཟེར་མཁན་དེ་ང་རང་ཚོ་ནམ་མཁའ་གི་ཨོ་ནམ་མཁའི་དཀྱིལ་ལ་ཡོད་རེད། ནམ་མཁའ་ལ་ཡོད་རེད། ད་ནམ་མཁའ་ནས་མར་འདུག་ཟེར་ནས་ཁྱེར་ཡོང་ཡ་ཡོད་རེད་པས་ཟེར་ན་འདི་ཡང་མ་རེད། ཟླ་བའི་སྟེང་ཉི་མའི་སྟེང་ཕར་ཅིག་ས་ཆ་ཕར་ཐག་རིང་པོ་ཅིག་ནས་འདུག་ཟེར་ནས་ང་རང་ཚོ་གི་ཅ་ལག་ཉོ་ནས་ཁྱེར་ཡོང་བ་ནང་བཞིན་གྱི་ད་སངས་རྒྱས་ཀྱི་འབྲས་བུ་ཟེར་ཡ་འདི་འདྲ་ཅིག་ནས་ཁྱེར་ཡོང་ཡ་རེད་པས་ཟེར་ན་འདི་མ་རེད། ད་སངས་རྒྱས་ཀྱི་འབྲས་བུ་ཟེར་ཡ་དེ་ག་རེ་རེད། ང་རང་ཚོ་ཐམས་ཅད་ཆོས་བྱེད་པའི་ཡ་ནི་ད་དོན་དག་རྡོག་རྡོག་དེ་ག་རེ་རེད་ལབ་ན་ད་མཐར་ཐུག་གི་འབྲས་བུ་སངས་རྒྱས་འབྲས་བུ་དེ་ཐོབ་པར་བྱ་བའི་ཆེད་དུ་རེད། འདིའི་ལུགས་ཀྱི་ཡ་ནི་ད་སངས་རྒྱས་ཀྱི་འབྲས་བུ་ཟེར་ཡ་དེ་ག་རེ་རེད་ལབ་ན་དོན་དག་དེ་ལ་སོ་སོ་རང་ཉིད་ཀྱི་ཡ་ནི་སེམས་ནི་ཡར་ཐུང་ཡ་ཆེད་དུ་རེད། ལྷ་ཅིག་ཡིན་ན་ཡང་རེད་བ། ད་སངས་རྒྱས་ཀྱི་འབྲས་བུ་ཟེར་ཡ་དེ་ག་རེ་རེད་ལབ་དུས་ཙམ་པ་སོ་སོ་རང་ཉིད་ཀྱི་སེམས་ཀྱི་ནང་ནས་འཁྲུངས་ཡོང་ཡ་ཆེད་དུ་རེད། དཔེར་ན་ག་འདྲ་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་གི་ཚེས་པ་15་གི་སྐབས་སུ་དེ་ལ་ད་ནམ་མཁའ་དེ་ལ་དཔེ་ཟླ་བ་དཔེ་མི་ཚེ་གཙང་མ་འདུག་ཤར་གྱི་རེད་བ། ཟླ་བ་ཤར་གྱི་རེད་བ། ཟླ་བ་ཤར་གྱི་རེད་དེ་ཡིན་ན་ཡང་མཚམས་མཚམས་ག་རེ་འབྱུང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཟླ་བ་དེ་ལ་དེ་ནས་ཅིག་སྨུག་པ་དང་སྤྲིན་པ་དེ་ཚོ་བསྒྲིབས་ཏེ་ང་ཚོ་ཟླ་བ་མཐོང་གི་མི་འདུག་ཡིན་ན་ནམ་མཁའ་དེ་ལ་ཟླ་བ་ཁོ་རང་ཡོད་རེད་པས་ཟེར་ཡོད་རེད་བ། ད་འདི་རོ་ཡི་ཟླ་བ་དེ་ལ་དེ་ནས་ཡང་ནམ་མཁའ་དེ་ལ་ཡོད་རེད། ཡིན་ན་ཟླ་བ་དེ་ལ་ང་ཚོ་ག་རེ་བཀག་བཞག་ཡོད་རེད་ལབ་ན་སྨུག་པ་གིས་བཀག་ནས་ང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། ད་འདི་སྨུག་པ་དེ་ཕར་ཡང་སྤོ་བ་དེ་སལ་བ་ཡིན་སོང་ན་ནི་དེ་ང་ཚོ་གིས་ག་རེ་མཐོང་གི་ཡོད་རེད་ལབ་པ་ཡིན་ན། དེ་ང་ཚོ་གིས་ཏག་ཏག་དེ་ནས་ཚེས་པ་15་གི་ཟླ་བ་དེ་ང་ཚོ་མཐོང་ཐུབ་ཀྱི་རེད་བ། ཁྱེད་རང་ཚོ་མཐོང་གི་རེད་བ། ང་རང་ཚེས་པ་15་ནམ་མཁའ་དེ་མཐོང་གི་རེད་བ། འོ། དཔེ་འདི་ག་ནང་བཞིན་གྱི། སངས་རྒྱས་ཀྱི་འབྲས་བུ་ཟེར་མཁན་དེ་ཡང་ང་རང་ཚོ་གི་སེམས་ཀྱི་ནང་ནས་འདུག་ཟེར་ནས་འཁྲུངས་ཡོང་ཡ་ཅིག་སངས་རྒྱས་ཡ་རེད། འདིའི་རོགས་ཀྱི་ང་རང་ཚོ་གི་སེམས་དེ་ལ་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ། ད་གིན་ནམ་མཁའ་ལ་ནི། ཟླ་བ་ལ་སྤྲིན་པ་གིས་བཀབ་པ་ནང་བཞིན་ང་རང་ཚོ་གི་ནི་སེམས་དེ་ལ་ཡང་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ། ཅིག་ཉོན་མོངས་པའི་གི་སེམས། ཡོད་རོ། འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ལ་སོགས་པའི་ཉོན་མོངས་པའི་གི་སེམས་རྣམ་རྟོག་གི་སེམས་འདྲ་མི་འདྲ་མང་པོ་ཞིག་ཡོད་རོ། དེ་ཚོ་ང་ཚོ་ལ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ང་ཚོ་གི་ཡང་ནི་ག་རེ་སོང་སངས་རྒྱས་ཐུབ་ཀྱི་ཡོད་རེད་ཟེར་ན་འདི་སྐད་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་གི་ད་རྒྱུད་དེ་ལ་ཡོད་དུ་ཡོད་ཀྱི་དེ་ནས་ད་ལྟ་ང་རང་ཚོ་གི་རྒྱུད་ལ་ཡོད་དུ་བའི་གི་ཉོན་མོངས་པའི་གི་ཡང་ནི་སེམས་དེ་དག་ཐམས་ཅད་ཨ་ནི་དྲི་མ་དང་བཅས་པ་དེ་སྤངས་པ་ཡིན་སོང་ན་ནི་དེ་ནས་ང་ཚོ་ག་རེ་བྱུང་ཐུབ་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ད་སངས་རྒྱས་ཀྱི་འབྲས་བུ་དེ་ཨ་ནི་མངོན་དུ་ཐོབ་ཐུབ་ཀྱི་ཡོད་པ་རེད་ལ། རེད་བ། ད་འདི་འདྲ་ཡིན་དུས་ཙམ་པ་དེ་ལ་ད་འདི་འདྲ་བོ་གི་ང་ཚོ་གི་ད་རྒྱུད་དེ་ལ་ཡོད་དུ་ཡོད་ཀྱི་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་དེ་ནས་རྣམ་རྟོག་གི་སེམས་འདྲ་མི་འདྲ་ཞིག་འདུག་བ། ང་རང་ཚོ་ལ་སེམས་པ་མ་སྐྱིད་པ་བཟོ་ཡ་ཞིག་འདུག་བ། ཞེ་སྡང་ལངས་ན་ང་ཚོ་ལ་སེམས་པ་མ་སྐྱིད་པ་ཆགས་ཀྱི་རེད་བ། སེར་སྣ་ཡོད་ན་ང་ཚོ་ལ་སེམས་པ་མ་སྐྱིད་པ་ཆགས་ཀྱི་རེད་བ། ཁོང་ཁྲོ་ཡོད་ན་ཡང་ང་ཚོ་སེམས་པ་མ་སྐྱིད་པ་ཆགས་ཀྱི་འདུག་བ། འདི་ཚོ་སེམས་པ་མ་སྐྱིད་པ་བཟོ་མཁན་གྱི་དེ་དང་དེ་འདྲ་བོ་གི་ཨ་ནི་ག་རེ་སོང་ཉོན་མོངས་པའི་གི་སེམས་དེ་དེ་ང་ཚོ་གིས་སྤང་དགོས་ཀྱི་ཡོད་པ་རེད། ད་འདིའི་རོགས་ཀྱི་ཉོན་མོངས་པའི་གི་སེམས་དེ་ནི་སྤང་བར་བྱེད་པའི་ཆེད་དུ་དེ་ལ་དེ་ང་ཚོ་ག་རེ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་ཚོ་གིས་ཨ་ནི་ཆོས་ཉམས་ལེན་དེ་བྱེད་དགོས་ཀྱི་ཡོད་པ་རེད་ལ། དེ་ལ་གཉེན་པོ་ཞིག་དགོས་ཀྱི་རེད་བ། དཔེར་ན་ག་རེ་རེད་ལབ་དུས་ཙམ་པ་དེ་ལ་ཕར་ནང་གི་ཤིང་ནགས་དེ་ལ་མེ་ཆེན་པོ་ཅིག་འབར་འདུག་པ་ཡིན་ན་ནི་ད་ཕར་མེ་དེ་ཕར་བསད་པར་བྱ་བའི་ཆེད་དུ་ལ་ག་རེ་དགོས་ཀྱི་རེད། ང་ཚོ་ཆུ་དགོས་ཀྱི་རེད་བ། དེ་ཤིང་ནགས་ནང་མེ་འབར་འདུག་ཡོད་དེ་ལ་ང་ཚོ་གིས་ཆུ་ཞིག་བླུགས་བཞག་པ་ཡིན་སོང་ན་ནི་དེ་ནས་ཕར་ག་རེ་སོང་། མེ་ཐམས་ཅད་ཕར་བསྲེགས་ནས་དེ་ནས་ང་ཚོ་ཤིང་ནགས་དེ་ཕར་སྐྱོབ་ཐུབ་ཀྱི་རེད་བ། དཔེ་དེ་ག་ནང་བཞིན་གྱི་ང་ཚོའི་རྒྱུད་དེ་ལ་ཡོད་དོན་ཡོད་ཀྱི་ཨ་ནི་ག་རེ་སོང་ཉོན་མོངས་པའི་གི་སེམས་དེ་དག་ཐམས་ཅད་ཡང་མེད་པར་བྱེད་པའམ་བསྲེག་པར་བྱ་བའི་ཆེད་དུ་དེ་ལ་ང་ཚོ་གིས་ད་གཉེན་པོ་ཅིག་སྒོམ་དགོས་ཀྱི་ཡོད་པ། ད་འདི་གཉེན་པོ་སྒོམ་དགོས་ཡ་དེ་ག་རེ་སྒོམ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་དེ་ང་ཚོ་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། ང་ཚོ་རྒྱལ་བ་རིན་པོ་ཆེའི་གསུང་ཆོས་ཉན་མྱོང་ཡོད་ར་རྒྱ་ནག་རེད་བ། ང་རང་ཚོ་གིས་ཨོ་སྟོང་ཉིད་དེ་ལ་ཉམས་ལེན་བྱེད་དགོས་ཀྱི་རེད་ད། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་ཀྱི་རེད་ད། སྟོང་ཉིད་སྒོམ་དགོས་ཀྱི་རེད་ད་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་དེ་འདྲ་གསུང་གི་འདུག་བ། ཨོ་ད་འདི་ཚོ་གི་རྣམ་གཞག་དེ་ང་ཚོ་གིས་ཡག་པོ་མ་ཉམས་ལེན་བྱེད་ཐུབ་པ་ཡིན་ཚུལ་ན་ནི་ང་ཚོ་གི་རྒྱུད་ཀྱི་ཨ་ནི་ག་རེ་སོང་ཉོན་མོངས་པ་དེ་ཕར་སྤང་ཐུབ་ཀྱི་ཡོད་པ་རེད་ལ། ད་འདི་འདྲའི་གི་ཨ་ནི་ག་རེ་སོང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དང་ཨ་ནི་སྟོང་ཉིད་ཀྱི་ཨ་ནི་ད་སྟོང་པ་ཉིད་ཧ་གོ་བའི་གི་ཨ་ནི་ཤེས་རབ་དེ་ཚོ་རྒྱུད་ལ་སྐྱེད་པར་བྱ་བའི་ཆེད་དུ་དེ་ལ་ད་ག་རེ་བྱེད་དགོས་ཀྱི་ཡོད་རེད་ལ་ནི་ད་འདི་ག་དེ་སྐྱེ་གི་རེད་ཟེར་འདི་ག་སྐྱེ་གི་མ་རེད། ང་ཚོ་དེ་ལ་སླེབས་པ་ཙམ་དཔེ་ཆ་ཀློག་པ་ཙམ་ད་ང་རང་ཚོ་འདི་ག་ཚོད་བསྡད་པ་ཙམ་གྱིས་ཨ་ནི་འདི་རུ་ཉོན་མོངས་པ་ཕར་མེད་པར་བྱེད་མཁན་གྱི་གཉེན་པོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་གི་ཤེས་རབ་ཟེར་མཁན་དེ་ད་འདི་ཚོ་ང་ཚོའི་རྒྱུད་ལ་སྐྱེ་ཡ་དེ་འདི་ག་ཚོད་སྐྱེ་ཐུབ་ཀྱི་ཡོད་མ་རེད། འདི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་ད་འདི་སྐྱེད་པར་བྱེད་པའི་ཆེད་དུ་དེ་ལ་ག་རེ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཡིན་གཅིག་མིན་གཅིག་ང་ཚོ་ཚོགས་བསགས་ཡག་པོ་མ་ཞིག་དགོས་ཀྱི་ཡོད་མ་རེད། ཚོགས་བསགས་ཡིན་གཅིག་མིན་གཅིག་སྔོན་དུ་འགྲོ་དགོས་ཀྱི་ཡོད་མ་རེད། འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་ད་དེ་རིང་ང་གིས་ཁྱེད་རྣམ་པ་དེ་ལ་དེ་ནས་ག་རེ་ཞུ་ཡག་གི་བརྗོད་བྱ་རྡོག་རྡོག་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ་ཚོགས་བསགས་ཡན་ལག་བདུན་གྱི་སྒོ་ནས་ངོ་སྤྲོད་བྱས་ཡ་རེད། ང་ཚོ་གིས་ཚོགས་བསགས་ཡན་ལག་བདུན་དེ་ཡག་པོ་མ་ཅིག་ཧ་གོ་ཐུབ་ནས་ཤེས་ཐུབ་པ་ཡིན་སོང་ན་ནི་དེ་ལ་བརྟེན་པའི་གི་ཨ་ནི་ང་ཚོ་གི་རྒྱུད་དེ་ལ་ཨ་ནི་ག་རེ་སོང་སྟོང་ཉིད་རྟོགས་པའི་ཤེས་རབ་ཨ་ནི་ད་འདི་ག་རེ་བདག་མེད་རྟོགས་པའི་ཤེས་རབ་དང་ཨ་ནི་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེས་ནས་ང་ཚོ་གི་རྒྱུད་དེ་ལ་ཡོད་དེ་རྒྱུད་ཀྱི་ཉོན་མོངས་པ། འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ལ་སོགས་པ་སྤངས་ན་ཁྱེད་རང་གི་རྒྱུད་དེ་ལ་ཡོད་དེ་རྒྱུད་ཀྱི་ད་གིན་ངས་དཔེ་བཞག་པ་ནང་བཞིན་གྱི་ཨ་ནི་སངས་རྒྱས་དེ་ང་ཚོ་མངོན་དུ་མཇལ་ཐུབ་ཀྱི་ཡོད་པ་རེད་ལ་ད་གིན་གོང་དུ་ཞུས་ཡོད་པ། ཨོ་དེ་ག་ནང་བཞིན་གྱི་དེ་ནི་ངེད་ཀྱིས་དེ་རིང་མ་ཁྱེད་རྣམ་པ་ལ་ཞུ་ཡ་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ་ཚོགས་བསགས་ཡན་ལག་བདུན་གྱི་སྒོ་ནས་དེ་མ་ངོ་སྤྲོད་བྱས། ད་འདིའི་ནང་ནས་ཡང་དེ་ནས་ད་ལྟ་ང་ཚོ་ད་ནམ་རྒྱུན་ཁྱེད་རང་ཚོ་ད་བྱེད་ཀྱི་ཡོད་པ་ཚོགས་བསགས་ཡན་ལག་བདུན་དེ་ཕལ་ཆེར་མང་ཆེ་ཅིག་ཉམས་ལེན་གནང་གི་ཡོད་རེད་དེ་ཡིན་ན་ཡང་ཨོ་ཚོགས་བསགས་ཡན་ལག་བདུན་དེ་ཉམས་ལེན་བྱེད་པའི་སྐབས་སུ་དེ་ལ་ང་ཚོ་སེམས་བློ་ག་འདྲ་ཞིག་བཏང་དགོས་ཀྱི་ཡོད་རེད། བ། ད་འདི་ལ་ང་ཚོ་གིས་དམིགས་པ་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་རེད། ཨོ་ཚོགས་བསགས་ཡན་ལག་བདུན་དེ་ང་ཚོ་གིས་ཉམས་ལེན་བྱེད་པ་དེ་ལ་བརྟེན་ནས་ང་ཚོ་ལ་ཕན་ཡོན་ག་རེ་ཡོད་རེད། ཨོ་ད་འདིའི་སྐོར་དེ་ལ་དེ་ནས་ངེད་ཀྱིས་མ་ད་ཧ་ཅང་རྒྱས་པ་ཡང་མ་ཡིན་པ་བྱས། དེ་ཧ་ཅང་བསྡུས་པ་ཡང་མ་ཡིན་པ་བྱས་ནས་དེ་ནས་ང་ཚོ་ད་ཐུན་མོང་གི་ད་གོ་ཐུབ་པ་འདི་འདྲ་ཞིག་བྱས་ནས་དེ་ནས་མ་རེ་རེ་བྱས་ནས་མ་དེ་འདྲ་བྱས་ནས་ངོ་སྤྲོད་བྱས་ཡ་རེད། ད་འདིའི་ནང་ནས་ད་ངས་ཚོགས་བསགས་ཡན་ལག་བདུན་གྱི་སྐོར་དེ་མ་ཞུ་ཡ་རོ། ད་ཚོགས་བསགས་ཡན་ལག་བདུན་དེ་ད་སྤྱིར་བཏང་མདོ་ཡི་ནང་ནས་བཤད་སྟངས་ཅིག་ཡང་ཡོད་རེད། ལྔ་གི་ནང་ནས་བཤད་སྟངས་ཡང་ཡོད་རེད། མདོ་སྔགས་གཉིས་ཀྱི་ནང་ནས་དེ་ནས་ཚོགས་བསགས་ཡན་ལག་བདུན་གྱི་སྐོར་འདི་ལ་དེ་ནས་ཉམས་ལེན་བྱེད་སྟངས་ནས་མར་དེ་འདྲ་བྱས་ནས་གསུང་གི་ཡོད་པ་རེད་དེ། ཡིན་ན་ཡང་དེ་ད་ལྟ་ངས་སྐབས་སུ་བབ་པ་ཁྱེད་རྣམ་པ་ལ་ངོ་སྤྲོད་བྱེད་འགྲོ་ཡ་དེ་ག་རེ་རེད་ལབ་པ་ཡིན་ཟེར་ན། དེ་ནས་ད་མདོ་གཞི་བཞག་བྱས་ནས་དེ་ནས་མར་ད་མདོ་ལུགས་གཞི་བཞག་བྱས་ནས་མར་ཚོགས་བསགས་ཡན་ལག་བདུན་གྱི་སྐོར་ནས་མར་ཞུ་ཡ་ཡིན། ཡིན་ཡང་ད་ག་རེ་གསུངས་ཡོད་རེད་ལབ་དུས་ཙམ་པ་དེ་ལ་ད་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་སོགས་པ་ཡི་དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ་ལབ་ནས་ད་ཚོགས་བསགས་ཡན་ལག་བདུན་དེ་ནི་འདིའི་ཤོ་ལོ་ཀ་གི་ནང་དེ་ལ་དེ་ནི་ཆ་ཚང་འདུག་ཟེར་ནས་སྟོན་གྱི་ཡོད་པ་རེད་བ། ད་དེ་གི་ནང་ནས་ཡང་དེ་ནི་ང་ཚོ་ད་དང་ཤོས་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ་ཕྱག་འཚལ་བ་དེ་རེད་བ། ཁྱེད་རང་ཚོ་ཕྱག་འཚལ་གྱི་ཡོད་རེད་བ། ཁྱེད་རང་ཚོ་ག་རེ་འཕགས་པ་ཤིང་ཀུན་ལ་ཨ་ནི་མཆོད་རྟེན་གནས་མཇལ་འགྲོ་ནས་ཁྱེད་རང་ཚོ་མཆོད་རྟེན་རིན་པོ་ཆེ་ལ་ཕྱག་འཚལ་གྱི་ཡོད་པ་རེད། ཁྱེད་རང་ཚོ་ཕར་བོའུ་དྷ་ང་རང་ཚོ་མཆོད་རྟེན་བྱ་རུང་ཁ་ཤོར་ལ་འདུག་བྱས་ནས་ཞབས་སྐོར་ཕེབས་དུས་ཙམ་པ་ཡིན་ན་ཁྱེད་རང་ཚོ་ཕྱག་འཚལ་གྱི་རེད། ཁྱེད་རང་ཚོ་དེ་ན་ལྷ་ཁང་ནང་ལ་ཕེབས་ཀྱི་ཙམ་པ་ན་ཨ་ནི་སྐུ་དང་གསུང་གི་རྟེན་འདི་ཚོ་ལ་འདུག་བྱས་ནས་ཕྱག་འཚལ་གྱི་ཡོད་རེད་བ། ད་ཕྱག་འཚལ་གྱི་ཡོད་རེད་དེ་ཡིན་ན་ཡང་ང་ཚོ་ཕྱག་འཚལ་བའི་གནས་སྐབས་དེ་ལ་ཨོ་ཕྱག་ག་འདྲ་བྱས་ནས་འཚལ་དགོས་ཀྱི་ཡོད་རེད་ཅེ། འདི་ཧ་གོ་བ་དེ་གལ་ཆེན་པོ་རེད་བ། ཕྱག་འཚལ་བ་དེ་ལ་བརྟེན་ནས་ང་ཚོ་གི་སེམས་རྒྱུད་དེ་ལ་ཕན་པ་ག་རེ་ཡོང་གི་ཡོད་རེད་བ། ཨ་ནི་ཕྱག་འཚལ་དུས་ཙམ་པ་དེ་ལ་ང་ཚོ་གི་དམིགས་པ་ག་རེ་བྱེད་དགོས་ཀྱི་ཡོད་རེད། འོ་ད་འདི་ཚོ་གི་རྣམ་གཞག་རེད། དེ་ནས་ང་ཚོ་གི་ཡིན་གཅིག་མིན་གཅིག་མཁྱེན་དགོས་ཡ་རེད། ད་གལ་ཆེན་པོ་རེད་བསམ་གྱི་འདུག་བསམ་གྱི་འདུག་ད་ནམ་རྒྱུན་ང་ཚོ་ཕྱག་འཚལ་ཡ་ཁྱེད་རང་ཚོ་ཕྱག་འཚལ་གྱི་ཡོད་རེད་བ། ཁྱེད་རང་ཚོ་དགོང་དག་ནང་ལ་འགྲོ་ཅིག་མ་ཟིན་པའི་སྔ་རོལ་དུ་ལ་ཡང་ཅིག་དཀོན་མཆོག་རིན་པོ་ཆེ་གི་རྟེན་རྣམ་པ་གསུམ་པོ་དེ་ལ་དེ་ནས་ཕྱག་རྣམ་པ་གསུམ་འཚལ་ནས་འདུག་ཟེར་ནས་གཟིམ་གྱི་ཡོད་རེད། ཞོགས་ཀས་ཡར་ལངས་ནས་ཡང་ཅིག་མཆོད་ཁང་ནང་ལ་མཆོད་པ་འདྲ་ཕུལ། ཡང་ཅིག་ཕྱག་འདྲ་ཕྱག་གསུམ་ཕུལ་འདི་བྱེད་ཀྱི་ཡོད་རེད་བ། ཁྱེད་རང་བྱེད་ཀྱི་ཡོད་རེད་བ། དེའོ་ད་དེ་འདྲ་ཡིན་དུས་ཙམ་པ་དེ་ལ་དེ་ཁྱེད་རང་ཚོ་གིས་ད་ཕྱག་འཚལ་གྱི་ཡོད་རེད། ཕྱག་འཚལ་ལུགས་འཚལ་སྟངས་ལ་ད་དེ་ཚོའི་སྐོར་དེ་ལ་དེ་ནས་མར་ངོ་སྤྲོད་ཞུ་ཡ་རེད། ད་དང་པོ་དེ་དེ་རེད། ཚོགས་བསགས་ཡན་ལག་བདུན་གྱི་ནང་ནས་ཕྱག་འཚལ་བ། གཉིས་པ་དེ་ལ་ག་རེ་རེད་ལབ་དུས་ཙམ་པ་དེ་ལ་མཆོད་པ་ཕུལ་བ་རེད། ཁྱེད་རང་ཚོ་མཆོད་པ་ཕུལ་གྱི་ཡོད་ར། མེ་ཏོག་གི་མཆོད་པ་ཕུལ་ཡ་ཡོད་རེད། བསྟོད་པ་དབྱངས་ཀྱི་མཆོད་པ་ཕུལ་ཡ་ཡོད་རེད། ཆུ་ཡི་མཆོད་པ་ཕུལ་ཡ་ཡོད་རེད། ཨ་ནི་ཟས་ཟ་ཡ་ལ་སོགས་པ་འདྲ་མི་འདྲ་འདི་འདྲ་བྱས་ནས་ཨ་ནི་ག་རེ་སོང་དཀོན་མཆོག་གསུམ་ལ་འདི་འདྲ་བྱས་ནས་མཆོད་པ་ཕུལ་གྱི་ཡོད་རེད་བ། ཨོ་ད་མཆོད་པ་ཕུལ་བ་དེ་ལ་བརྟེན་ནས་ཨ་ནི་ཁྱེད་རང་ཚོ་ལ་ག་རེ་ཐོབ་ཀྱི་ཡོད་རེད། མཆོད་པ་ཕུལ་སྟངས་ག་འདྲས་རེད། ཨོ་གཉིས་པ་དེ་ལ་ང་འདིའི་སྐོར་ལ་ངོ་སྤྲོད་དེ་འདྲ་བྱས་ནས་ཞུ་ཡ་རེད། ཨ་ནི་ད་གསུམ་པ་དེ་ག་རེ་རེད་ལབ་དུས་ན་ཕྱག་རྫོགས་ཆེན་པོ་སྡིག་པ་བཤགས་པ། ཨོ། ཕྱག་འཚལ་བ་མཆོད་པ་ཕུལ་བ་སྐྱབས་སུ་འགྲོ་བ་སྡིག་པ་བཤགས་པ། གསུམ་པ་དེ་ལ་སྐྱབས་སུ་འགྲོ་བ་དེ་རེད། ད་ང་རང་ཚོ་ག་རེ་ནང་པ་སངས་རྒྱས་པ་ཡིན་ལབ་ཀྱི་ཡོད་རེད། ནང་པ་སངས་རྒྱས་པ་ཡིན་ཚར་བའི་རྗེས་དེ་ལ་ཨ་ནི་ཁྱོད་མི་ཞིག་གིས་ཁྱེད་རང་ཚོ་ལ་དྲི་བ་གནང་གི་ར། ཁྱོད་ནང་པ་རེད་ཁྱོད་ཕྱི་པ་རེད་ལབ་པས་ང་ནང་པ་རེད་ལབ་རེད། ད་ཁྱོད་ནང་པ་ཡིན་པའི་གི་རྒྱུ་མཚན་ག་རེ་རེད་ལབ་དུས་ན་ཨོ་ང་ལག་པ་ལ་མ་ཎི་ཕྲེང་བ་ཅིག་ཁྱེར་རེད། ང་མཆོད་རྟེན་སྐོར་ར་རྒྱག་གི་ཡོད། ཨོ་ང་དགོན་པ་ནང་ལ་སྡོད་ཀྱི་ཡོད་རེད་ལབ་པ་ཙམ་གྱིས་ནང་པ་ཆགས་ཀྱི་ཡོད་རེད། འདི་ཆགས་ཀྱི་མ་རེད་བ། ཨོ་ཅི་འདི་ཆགས་ཐུབ་ཀྱི་ཡོད་མ་རེད། འདི་ཙམ་གྱིས་ནང་པ་འགྲིག་གི་ཡོད་མ་རེད། མཆོད་རྟེན་སྐོར་ར་ད་ཨ་ནི་ཕྱི་པ་འདི་ཚོ་ཡང་སྐོར་ར་རྒྱག་གི་རེད། དགོན་པ་ནང་ལ་ད་ཕྱི་པ་འདི་ཚོ་ཡང་སླེབས་ཀྱི་རེད། རེད་བ། གནས་མཇལ་སླེབས་ཀྱི་རེད་བ། ཡིན་ནའང་ཁོ་འདི་ཙམ་གྱིས་ནང་པ་ཆགས་ཐུབ་ཀྱི་རེད་ནང་པ་ཆགས་ཐུབ་ཀྱི་ཡོད་མ་རེད། རེད་བ། ད་ནང་པ་ག་རེ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་སོ་སོ་གི་རྒྱུད་དེ་ལ་སྐྱབས་འགྲོ་ཡག་པོ་མ་བྱས་སྐྱབས་འགྲོ་ཚད་ལྡན་ཅིག་ཡོད་མེད་དེ་ལ་རག་ལས་ཀྱི་རེད། སོ་སོ་གི་རྒྱུད་དེ་ལ་ཨ་ནི་སྐྱབས་འགྲོ་ཚད་ལྡན་ཅིག་ཡོད་ན་ཁྱེད་རང་ནང་པ་རེད། བ། དཀོན་མཆོག་གསུམ་ལ་སྐྱབས་འགྲོ་ཚད་ལྡན་ཅིག་མེད་ན་ཨ་ནི་ཁྱེད་རང་ནང་པ་ཆགས་ཐུབ་ཀྱི་ཡོད་མ་རེད། འོ་དེ་གི་ནང་ལ་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་ཕྱག་འཚལ་བ་མཆོད་པ་ཕུལ་སྐྱབས་སུ་འགྲོ་བ་གསུམ་པ་དེ་སྐྱབས་སུ་འགྲོ་བ་རེད། དེའི་སྐོར་ལ་ངོ་སྤྲོད་ཞུ་ཡ་རེད། བ། ཕྱག་འཚལ་བ་མཆོད་པ་ཕུལ་སྐྱབས་སུ་འགྲོ་བ། ཨ་ནི་སྡིག་པ་བཤགས་པ། ཨ་ནི་བཞི་པ་དེ་ག་རེ་ལབ་ན་སྡིག་པ་བཤགས་པ་རེད། ད་ང་རང་ཚོ་ག་རེ་སྐྱེ་བ་སྔོན་མ་ནས་རང་བྱས་ནས་དེ་ནས་ཅིག་ལས་དང་ཉོན་མོངས་པའི་དབང་གིས་སེམས་པ་ཀུན་སློང་གི་ཨ་ནི་ཅིག་ལུས་ཀྱི་སྒོ་ནས་མི་དགེ་བ་བསགས་ཡོད་རེད། ངག་གི་སྒོ་ནས་མི་དགེ་བ་བསགས་ཡོད་རེད། ཡིད་ཀྱི་སྒོ་ནས་མི་དགེ་བ་བསགས་ཡོད་རེད་དེ། ད་འདི་མི་དགེ་བ་དེ་ང་ཚོ་གིས་ད་བཤགས་པ་བྱེད་དགོས་ཀྱི་ཡོད་རེད། བཤགས་པ་བྱས་ནས་གཙང་མ་བཟོ་དགོས་ཀྱི་ཡོད་རེད། སྐྱེ་བ་ཕྱི་མ་ཡང་འདི་སྡིག་པ་འདི་ག་རང་འཁྱེར་འགྲོ་ན་ད་དེ་ནས་ཡང་སྐྱེ་བ་ཕྱི་མ་ཡང་འདི་སྡིག་པའི་གི་ཨ་ནི་ལས་དེ་གི་དབང་དེ་ལ་བརྟེན་ནས་ང་ཚོ་སྡུག་བསྔལ་འདྲ་མི་འདྲ་མྱོང་གི་རེད་བ། འདི་གི་ནང་ལ་དེ་ནས་ང་རང་ཚོ་གི་ད་ཞོགས་ཀས་ནས་དགོང་དག་བར་དུ་ལ་ཉེས་པ་ག་རེ་ག་རེ་བསགས་འདུག་ངེད་ཀྱི་མདང་དགོང་ཉེས་པ་ག་རེ་བྱས་འདུག་ཁྱེད་གཉིས་ཉེས་པ་ག་རེ་འོ་ད་འདི་ཚོ་གི་ཉེས་པ་དེ་ཨ་ནི་བཤགས་པ་བྱེད་ཡ། གཙང་མ་བྱེད་ཚུལ་ག་འདྲ་བྱས་ནས་བྱེད་དགོས་དགོས། བཤགས་སྡོམ་ག་འདྲ་བྱས་ནས་དམིགས་པ་ག་རེ་བྱེད་དགོས་དགོས། འདི་ཚོ་གི་སྐོར་དེ་ལ་དེ་ནས་བཤགས་སྡོམ་བྱེད་སྟངས་ཀྱི་སྐོར་དེ་ལ་དེ་ནས་བཞི་པ་དེ་འདྲ་བྱས་ནས་ཞུ་ཡ་རེད། འདི་ག་ནང་བཞིན་གྱི་ཨ་ནི་ག་རེ་སོང་རྗེས་སུ་ཡི་རང་གི་དགེ་བ། བ། ད་རྗེས་སུ་ཡི་རང་དགེ་བ་དང་དེ་ག་ནང་བཞིན་གྱི་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ། བ། ཨ་ནི་འོ་ད་འདི་ཚོ་ཨ་ནི་ག་རེ་རེད་ལབ་དུས་ཙམ་པ་དེ་ལ་ཚོགས་བསགས་ཡན་ལག་བདུན་དེ་རེད། ད་འདི་ཚོགས་བསགས་ཡན་ལག་བདུན་དེ་ཡག་པོ་མ་ཅིག་ཉམས་ལེན་བྱེད་ཐུབ་པ་ཡིན་སོང་ན་ནི། དེ་ང་ཚོ་གི་རྒྱུད་དེ་ལ་དེ་ནས་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་ཉོན་མོངས་པ་སྤོང་བའི་གི་ཨ་ནི་ཐབས་ལ་འགྲོ་ཐུབ་ཀྱི་ཡོད་པ་རེད། འདི་ཡིན་ན་འདི་ལ་དེ་ནས་དེ་ངེད་ཀྱི་ད་གིན་རང་གོང་དུ་ཞུས་པ་ནང་བཞིན་གྱི་ཚོགས་བསགས་ཡན་ལག་བདུན་གྱི་སྒོ་ནས་དེ་ནས། ད་ཁྱེད་རྣམ་པ་ལ་དེ་ནས་ངོ་སྤྲོད་བྱེད་ཀྱི་ཡིན་ལབ་ཞུས་པ། འོ་དེ། ཚོགས་བསགས་ཡན་ལག་བདུན་གྱི་ནང་ནས་དེ་ནས་དང་ཤོས་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ་ད་ཕྱག་འཚལ་བ་ཟེར་མཁན་དེ་རེད། ད་ཕྱག་འཚལ་བ་ལ་ཅི་ལྟར་ང་ཚོ་ཕྱག་འཚལ་བ་ཟེར་མཁན་དེ་ཚིག་རྣམ་པ་གཉིས་ཡོད་རེད་བ། ད་ཕྱག་འཚལ་བ་ལ་དོན་དག་ག་རེ་ལབ་ཡོད་རེད་ལབ་དུས་ཙམ་པ་དེ་ལ་ཕྱག་ཟེར་མཁན་དེ་གཙང་མ་བ་གཙང་མ། གཙང་མ་བྱེད་པའི་དོན་དག་རེད། ང་ཚོ་ག་རེ་ཕྱགས་མ་ཕྱགས་ལབ་ཀྱི་ཡོད་རེད་བ། ཕྱགས་མ་ཕྱགས་ལབ་ན་ག་ལ་རེད། ཕྱགས་མ་དེ་ང་ཚོ་གཙང་མ་བཟོ་ལབ་ཀྱི་ཡོད་རེད་བ། དེ་ནས་འཚལ་བ་ལབ་དུས་ཙམ་པ་དེ་གཙང་མ་བཟོ་བའི་གི་ལས་ཀ་དེ་རེད། དེ་ང་ཚོ་ཕྱག་འཚལ་ན་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་ཚོ་གི་རྒྱུད་དེ་ལ་ཡོད་ཅིག་གཙང་མ་བཟོ་གི་རེད། ཕྱག་འཚལ་ན་ང་ཚོ་ལ་གཙང་མ་བཟོ་གི་རེད། ག་རེ་གཙང་མ་བཟོ་གི་རེད་ལབ་དུས་ཙམ་པ་དེ་ལ་ང་ཚོ་གི་རྒྱུད་དེ་ལ་ཡོད་དེ་ཡོད་གི་ང་རྒྱལ་ཅིག་ཡོད་རེད་བ། ང་རྒྱལ་ཡོད་རེད་བ། འོ་དེ་ང་རྒྱལ་དེ་ཨ་ནི་མེད་པ་བྱེད་ཀྱི་རེད། ང་རྒྱལ་དེ་གི་ཨ་ནི་གཉེན་པོ་དེ་ལ་ང་ཚོ་ག་རེ་བྱེད་དགོས་ཡོད་རེད་ལབ་དུས་ཙམ་པ་དེ་ལ་དཀོན་མཆོག་རིན་པོ་ཆེ་གི་ཨ་ནི་རྟེན་དེ་ཚོ་དེ་ལ་ཨ་ནི་ཕྱག་འཚལ། ཕྱག་འཚལ་བ་དེ་ཡང་ད་འདི་ག་ཚོད་ཕྱག་འཚལ་བ་མ་ཡིན་པ་བྱས་ནས་ལུས་ངག་ཡིད་གསུམ་དང་བའི་གི་ཐོག་ནས། ལུས་ངག་ཡིད་གསུམ་གཙང་མ། ལུས་ངག་ཡིད་གསུམ་དད་པའི་གི་སྒོ་ནས་དེ་ནས་ཕྱག་འཚལ་ཐུབ་པ་ཡིན་སོང་ན་ནི་དེ་ང་ཚོ་གི་རྒྱུད་དེ་ལ་ཡོད་པའི་གི་ཨ་ནི་ག་རེ་སོང་ང་རྒྱལ་དེ་ཕར་སྤང་ཐུབ་ཀྱི་ཡོད་པ་རེད། གཞོམ་ཐུབ་ཀྱི་ཡོད་པ་རེད་ལ། རེད་བ། ད་ག་རེ་བྱས་ནས་ད་འདྲ་ཡིན་དུས་ཙམ་པ་ལ། གལ་སྲིད་ང་ཚོ་གི་རྒྱུད་དེ་ལ་ང་རྒྱལ་དེ་ཡོད་སོང་ན། དེ་ང་ཚོ་གི་ཆོས་ག་རེ་བྱས་པ་ཡིན་སོང་ན་སེམས་དེ་ལ་བྱིན་རླབས་འཇུག་གི་རེད་ཟེར་འདི་འཇུག་ཐུབ་ཀྱི་མ་རེད། དཔེར་ན། ང་རང་ཚོ་ད་ལྟ་དེ་ལ་ཁྱེད་རྣམ་པ་ད་མ་ཎི་བགྲང་ག་ཕེབས་རེད། མ་ཎི་བགྲང་གི་ཡོད་རེད། ད་ང་རང་ཚོ་གི་སེམས་དེ་ལ་ཨོ་འདི་མི་ནང་ནས་ང་རང་ཡག་ཤོས་ཡིན་ད། ཨོ་གཞན་པ་དེ་ཚོ་ད་མི་གང་ཡང་མ་རེད་ད། ཨོ་ང་རང་གཟུགས་སྟོབས་ཡག་ཤོས་ཡིན་ད། ཨོ་ང་རང་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་ཡག་ཤོས་ཅིག་ང་རང་ཡིན་ད། ཆ་ཚང་གཞན་པ་དེ་ཚོ་ལ་ཡོད་མ་རེད། ང་རང་ཡིན་ན་རེད་སྙམ་པའི་གི་དེ་འདྲའི་གི་ང་རྒྱལ་གྱི་ཀུན་སློང་ཅིག་ཡོད་ན། དེ་ནས་ཁྱེད་རང་ཚོ་གིས་ཉིན་མོ་ཉིན་གང་མ་ཎི་བགྲང་བ་ཡིན་སོང་ན་ཡང་མ་ཎི་བགྲང་བའི་གི་ཨ་ནི་བྱིན་རླབས་དེ་སེམས་ལ་འཇུག་གི་རེད་པས་ཟེར་ན་དེ་འཇུག་གི་མ་རེད། དཔེར་ན་བཀའ་གདམས་པའི་གི་ཨ་ནི་ག་རེ་བླ་མ་དེ་ཚོས་ག་རེ་གསུངས་ཡོད་རེད་ལབ་དུས་ཙམ་པ་དེ་ལ་ཨ་ནི་ཁྱེད་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆོས་མི་འཆར་ལ་འདི་འདྲ་ཅིག་གསུངས་བཞག་ཡོད། གལ་སྲིད་སོ་སོ་གི་སེམས་རྒྱུད་དེ་ལ་ང་རྒྱལ་ཡོད་ན་འདི་ལ་ཨ་ནི་ག་རེ་སོ་ཆ་ཡོན་ཏན་ག་རེ་སྦྱང་བ་ཡིན་སོང་ན་ཡང་ཨ་ནི་ཡོན་ཏན་དེ་སྐྱེ་ཐུབ་རེད་ཟེར་སྐྱེ་ཐུབ་མ་རེད། དཔེར་ན་ང་རང་ཚོ་ག་རེ་སོ་སྣོད་དེ་ཁ་བརྒྱབ་བཞག་པ་ཡིན་སོང་ན་ནི། སྣོད་དེ་ཁ་རྒྱབ་སྐྱོར་གྱི་སྒང་ལ་ང་ཚོ་གི་ཡར་སྒང་ནས་ཆུ་དང་ཇ་དང་ག་རེ་བླུགས་པ་ཡིན་སོང་ན་ཡང་ཆུ་དང་ཇ་དེ་ཚོ་སྣོད་ཀྱི་ནང་ལ་འགྲོ་ཐུབ་ཀྱི་རེད་ཟེར་འདི་གང་ཐུབ་ཀྱི་མ་རེད་བ། དཔེ་དེ་ག་ནང་བཞིན་གྱི་ང་རྒྱལ་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་ཚོ་གི་སེམས་དེ་ལ་དེ་ནས་ཅིག་བླ་མ་གི་དབང་དང་ལུང་དང་མན་ངག་ལ་སོགས་པ་ག་རེ་ཞུ་བ་ཡིན་ན་འདི་གི་བྱིན་རླབས་དེ་ང་ཚོ་གི་སེམས་དེ་ལ་ཐོབ་པ་དེ་ལ་བཀག་མཁན་དེ་ཚོ་སུས་བཀག་གི་རེད་ལབ་དུས་ང་རྒྱལ་འདི་གིས་བཀག་གི་རེད་བ། ང་ཚོ་ལ་ཐོབ་མ་བཅུག་པ་བྱེད་མཁན་དེ་སུས་བྱེད་ཀྱི་རེད་ན་ང་རྒྱལ་འདི་གིས་བྱེད་ཀྱི་རེད། དེའི་རྒྱུ་མཚན་དེ་ལ་སེམས་བློ་བཏང་ནས་ཨ་ནི་ག་རེ་སོང་ང་རྒྱལ་གྱི་གོང་བུ་འདི་ལ་ཡོན་ཏན་གྱི་ཆོས་མི་འཆར་ད་དེ་འདྲ་ཞིག་གསུང་གི་ཡོད་རེད་བ། ད་དེ་འདྲའི་གི་ང་རྒྱལ་དེ་ཕར་སྤང་བར་བྱེད་པའི་ཆེད་དུ་དེ་ལ་དེ་ང་ཚོ་གིས་ག་རེ་སོང་ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་དེ་ལ་དེ་ནས་ཕྱག་ཕུལ་དགོས་ཀྱི་ཡོད་པ་རེད་ལ། བ་ད་ངས་གོང་དུ་ཞུས་ཡོད་པ་ཕྱག་གི་དོན་དག་ཁོ་རང་ག་རེ་རེད་ལབ་དུས་ཙམ་པ་དེ་ལ་གཙང་མ་བྱེད་པའི་དོན་དག་རེད་བ། ཡང་ན་ནི་ག་རེ་ལབ་དུས་ཙམ་ཕྱག་ཟེར་མཁན་དེ་ག་རེ་ལབ་དུས་ཙམ་པ་དེ་ལ་ང་ཚོ་ད་ལེགས་སྦྱར་གྱི་སྐད་ནས་ཕྱག་ལ་ག་རེ་ལབ་དུས་ཙམ་པ་དེ་ལ་ཨ་ནི་པྲ་ནམ་ལབ་ཡོད་དོ། ན་མ་ལབ་ཡོད་དོ། པྲ་ནམ་ལབ་ག་རེ་ན་མ་སི་ཀར་ལབ་ནི་ལབ་པ་ནང་བཞིན་རེད། གུས་འདུད་བྱེད་པའི་དོན་དག་རེད། ལུས་ཀྱི་སྒོ་ནས་གཞན་ལ་ཅེས་གཞན་ལས་སོ་སོ་དམའ་བ་ཡིན་པ་མཚོན་བྱེད་རེད། ངག་གི་སྒོ་ནས་ཡིན་པ་ཡིན་ན་གཞན་ལས་སོ་སོ་དམའ་བ་ཡིན་པ་མཚོན་བྱེད་རེད། ཡིད་ཀྱི་སྒོ་ནས་ཡིན་ན་ཨ་ནི་གཞན་སེམས་ཅན་དེ་རང་ཉིད་དམའ་བ་ཡིན་པ་མཚོན་བྱེད་རེད། ཨ་ནི་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་དེ་ལ་ལུས་ཀྱི་སྒོ་ནས་ནི་གུས་ཞབས་བྱེད་པ་མཚོན་བྱེད་དེ་ལ་ག་རེ་ལབ་དགོས་རེད་ལབ་དུས་ཙམ་པ་དེ་ལ་ང་ཚོ་གི་ཕྱག་གི་དོན་དག་དེ་འདྲ་ཞིག་ལ་ཡང་འགྲེལ་བཤད་རྒྱག་དགོས་རེད། དཔེར་ན་ག་རེ་ལབ་དུས་ཙམ་པ་དེ་ལ་ང་ཚོ་མཚམས་དང་པོ་ཅིག་སོ་སོ་གྲོགས་པོ་དང་ཨ་ནི་ཅིག་གྲོགས་མོ་དང་མདུན་ནས་འགྲོ་ན་ཅིག་སོ་སོ་གི་འགྲམ་ནས་འདི་འདྲ་ཞིག་དཔུང་པ་ཁོ་ན་འདི་འདྲ་ཞིག་གཡུག་འགྲོ་ན་ཁོ་ད་དཔེ་ཡིན་མདོག་མདོག་བཟོ་བྱེད་ཀྱི་འདུག་ཁོ་དཔེ་ང་རྒྱལ་ཆེན་པོ་འདུག་ལབ་ཀྱི་ཡོད་རེད་བ། འདི་ལབ་ཀྱི་རེད་བ། དེ་ནས་ང་ཚོ་འདི་ནས་མ་བྱས་ན་ཨོ་མི་འདི་ལ་གུས་ཞབས་བྱས་གུས་འདུད་བྱས་ནས་འདི་འདྲ་བྱས་འགྲོ་མ་ན་ཨ་ཙི་མི་འདི་དཔེ་ཉམ་ཆུང་རེད་འདུག་ད་ཟེར། དངོས་གནས་མི་འདི་ལ་ཡོན་ཏན་ཡོད་ས་རེད་ད་ཟེར། མི་འདི་གཤིས་ཀ་དཔེ་བཟང་པོ་ཅིག་འདུག་ད་མི་དཔེ་འདི་ཉམ་ཆུང་ཅིག་འགྲོ་གི་འདུག་ང་ཚོ་འདི་ལབ་ཀྱི་རེད། ག་རེ་བྱས་ནས་ཁོའི་རྒྱུད་ལ་ང་རྒྱལ་མེད་པ་རེད་བ། གལ་ཏེ་ཁོ་ང་རྒྱལ་ཡོད་ན་མི་ལ་འདི་འདྲའི་ཅང་གུས་འདུད་ལུས་ངག་ཡིད་གསུམ་གུས་འདུད་བྱས་ནས་འདི་བྱས་འགྲོ་འདི་འགྲོ་གི་མ་རེད། དཔུང་པ་སྟོན་ནས་ཁོ་འདི་འདྲ་བྱས་འགྲོ་བཞིན་ཡོད་བ། ཁོ་འདི་བྱས་འགྲོ་གི་རེད། འདི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་ང་ཚོ་གི་ཕྱག་ཟེར་མཁན་དེ་ག་རེ་ལབ་དུས་ཙམ་པ་དེ་ལ་ལུས་ངག་ཡིད་གསུམ་གུས་པར་བྱེད་པའམ་ཨ་ནི་གུས་འདུད་མཚོན་བྱེད་དུ་ཨ་ནི་ག་རེ་སོང་ཕྱག་འཚལ་གྱི་ཡོད་པ་རེད། ཡང་ན་ནི་སོ་སོ་གི་སེམས་དེ་ལ་ཨ་ནི་ག་རེ་སོང་གཙང་མ་བྱེད་པ། འོ་སེམས་ཉོན་མོངས་པ་ང་རྒྱལ་བྱེད་པ་གཙང་མ་བྱེད་པའི་གཉེན་པོ་དེ་ལ་ཨ་ནི་ང་ཚོ་ཕྱག་འཚལ་གྱི་ཡོད་པ་རེད་ལ། ད་ཕྱག་འཚལ་སྟངས་འདི་ལ་ཡོད་རེད་བ། ད་ང་རང་ཚོ་ག་རེ་སོང་ད་ནམ་རྒྱུན་ཕྱག་འཚལ་དུས་ཙམ་པ་ཁྱེད་རང་ཚོ་ལྷ་ཁང་ནང་ལ་ཕྱག་འཚལ་བ་གི་ཡོད་པ་ཡིན་ན་རེད། ཕར་མཆོད་རྟེན་ལ་ཕྱག་འཚལ་གི་ཡོད་པ་ཡིན་ན་རེད། དེ་དང་པོ་ནས་དེ་ང་ཚོ་ལག་པ་ཐལ་མོ་རྣམ་པ་གསུམ་འདི་འདྲ་བྱས་ཐལ་མོ་སྦྱར་ནས་འདུག་ཟེར་ནས་རེད་བ། སྤྱི་བོ་ཨ་ནི་མགྲིན་པ་ཨ་ནི་སྙིང་ག་འདུག་ཟེར་ཐལ་མོ་རྣམ་པ་གསུམ་སྦྱར་ནས་འདུག་ཟེར་གི་ཡོད་རེད་བ། ད་ཁ་ཤས་ཀྱིས་ག་རེ་བྱེད་ཀྱི་རེད་ལབ་ན་ལག་པ་འདི་འདྲ་བྱེད་ཀྱི་རེད། འདི་འདྲ་བྱས་ཏེ། མཛུབ་མོ་བཅུ་ཀ་འདི་འདྲ་བྱས་ནས་བརྐྱངས་ནས་ཕྱག་འཚལ་གྱི་འདུག་འདི་བྱས་ན་འགྲིག་གི་ཡོད་རེད་པས་ན་འདི་འགྲིག་གི་ཡོད་མ་རེད། འདི་འདྲའི་བྱས་ནས་ཕྱག་འཚལ་སྟངས་དེ་ག་རེ་ལབ་ན་ཙམ་པ་དེ་ལ་ཕྱི་རོལ་མུ་སྟེགས་པ་དེ་ཚོ་གིས་འདི་འདྲའི་བྱས་ནས་ཕྱག་འཚལ་གྱི་རེད། ཐལ་མོ་འདི་འདྲའི་བྱས་ནས་སྦྱར་གྱི་རེད། འོ། འདི་མཛུབ་མོ་བཅུ་ཀ་འདི་འདྲའི་བྱས་ནས་སྦྱར་ནས་ཕྱག་གི་རེད། ཡིན་ན་ང་རང་ཚོ་ནང་པ་སངས་རྒྱས་པའི་གི་ལུགས་ལ་འདི་འདྲའི་རེད་པས་ཟེར་ན་འདི་འདྲའི་མ་རེད། ནང་པ་སངས་རྒྱས་པའི་གི་ལུགས་དེ་ལ་ ད་ལྟ་འདི་མཛུབ་མོ་ལག་པ་གཡས་པའི་གི་མཛུབ་མོ་བཞི། དཔུང་པའི་གི་མཛུབ་མོ་བཞི་དེ་འདུག་སེ་སྦྱར་ནས་མཐེ་བོང་རྣམ་པ་གཉིས་པོ་ལ་ནང་ལ་འདི་འདྲ་བྱས་ནས་བསྐུམ་དགོས་དགོས། རེད་བ། ད་ནང་ལ་འདི་འདྲའི་བྱས་ནས་བསྐུམ་ནས་དེ་ནས་ང་ཚོ་འདི་ག་རེ་མཚོན་གྱི་ཡོད་རེད་ལབ་འདི་ཙམ་པ་དེ་ལ་ནོར་བུ་རིན་པོ་ཆེ་ནང་བཞིན། ནོར་བུ་མཚོན་བྱེད་རེད་བ། ནོར་བུ་གི་དབྱིབས་དེ་འདི་འདྲ་ཡོད་པ་རེད་ལ། འདི་གི་དོན་དེ་ལ་བརྟེན་ནས་དེ་ང་ཚོ་གིས་འདི་འདྲ་བྱས་ནས་ཐལ་མོ་སྦྱར་སྟངས་དེ་འདི་འདྲ་བྱས་ནས་སྦྱར་གྱི་ཡོད་རེད། ད་འདི་འདྲ་བྱས་ནས་སྦྱར་ནས་དེ་ནས་ཚར་གྱི་ཡོད་རེད། ད་འདི་ཡང་ག་རེ་ལབ་འདི་ཙམ་པ་དེ་ལ་ད་དང་པོ་སྤྱི་བོ་དེ་ལ་ཅིག་བཞག་རེད་བ། སྤྱི་བོ་དེ་ལ་བཞག་པའི་གི་གནས་སྐབས་དེ་ལ་ཡང་ང་ཚོ་གིས་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་རེད། འདི་ཧ་གོ་ཡ་དེ་གལ་ཆེན་པོ་རེད། ང་ཚོ་གི་མགྲིན་པ་འདི་ལ་ཕྱག་ཐལ་མོ་འདི་འདྲས་ཅན་སྦྱར་དུས་ཙམ་པ་འདི་ལ་ང་ཚོ་སེམས་བློ་ག་རེ་བཏང་དགོས་ཀྱི་ཡོད་རེད། སྙིང་ག་འདི་ལ་ང་ཚོ་གི་ཐལ་མོ་འདི་འདྲས་ཅན་སྦྱར་དུས་ཙམ་པ་འདི་ལ་ང་ཚོ་གི་སེམས་བློ་ག་རེ་བཏང་དགོས་ཀྱི་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་ཡ་དེ་གལ་ཆེན་པོ་རེད། དེ་མ་ཡིན་པ་བྱས་ནས་དེ་ང་ཚོ་ལྷ་ཁང་ནང་ལ་འགྲོ་བླ་མ་ལ་སྐྱབས་སུ་མཆི་སངས་རྒྱས་ལ་སྐྱབས་སུ་མཆི་མཆོད་རྟེན་ལ་འདི་འདྲས་འདི་འདྲས་བྱས་བྱས་ཕན་ཡོན་ཡོད་དང་ཡོད་པ་རེད་དེ། ཡིན་ནའང་ཕན་ཡོན་འདི་ཙམ་ཡོང་གི་ཡོད་མ་རེད། བ། འདི་ཡིན་དུས་ཙམ་པ་དེ་ལ་དང་ཤོས་ཁོ་རང་ང་ཚོ་གི་ག་རེ་སྤྱི་བོ་དེ་ལ་ཐལ་མོ་འདི་འདྲས་ཅན་སྦྱར་ཡོང་དུས་ཙམ་པ་དེ་ལ་ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་འདི་ཚོ་ཐམས་ཅད་ཅིག་ཨ་ནི་ད་སངས་རྒྱས་དེ་ལ་སྐུ་ཡི་ཡོན་ཏན་ད་མཚན་བཟང་པོ་32དང་དེ་ནས་དཔེ་བྱད་བཟང་པོ་80ལ་སངས་རྒྱས་ལ་སྐུ་ཡི་ཡོན་ཏན་མང་པོ་ཡོད་བ། ད་སངས་རྒྱས་དེ་ལ་སྐུ་ཡི་ཡོན་ཏན་ཡོད་པ་ནང་བཞིན་གྱི་ང་རང་རྐྱང་པ་མ་ཡིན་པ་ཟེར་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཛམ་བུ་གླིང་འདི་ལ་སེམས་ཅན་ཇི་སྙེད་ཡོད་པ་འདི་སྙེད་སེམས་ཅན་དེ་དག་ཐམས་ཅད་དེ་གི་ཨ་ནི་ལུས་འདི་ལ་ཡང་ཨ་ནི་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་དག་ཐམས་ཅད་དེ་ཐོབ་པར་ཤོག་ཅིག་ལབ་ནས་དེ་སེམས་གཏིང་ནས་ཁོ་རང་འདི་འདྲ་བྱས་ནས་དེ་ནས་སངས་རྒྱས་ལ་གསོལ་བ་བཏབ་ནས་དེ་འདྲ་བྱས་ན་ཡང་ཐལ་མོ་འདི་འདྲ་སྦྱར་དགོས་ཟེར་བ། ཐལ་མོ་དང་པོ་སྦྱར་དུས་ཙམ་པ་ང་ཚོ་འདི་འདྲའི་བསམ་བློ་བཏང་དགོས་པ་རེད། དམིགས་པ་འདི་འདྲ་བྱེད་དགོས་པ་རེད། འདི་ཡང་ང་རང་གཅིག་པུ་མ་ཡིན་པ་བྱས་ནས། ཅིག་འཛམ་བུ་གླིང་འདིའི་སྒང་དུ་སེམས་ཅན་ཡོད་ར། འོ་སེམས་ཅན་མང་པོ་ཡོད་ར། མི་ད་སེམས་ཅན་འདྲ་མི་འདྲ་མང་པོ་ཡོད། ད་འཛམ་བུ་གླིང་ལ་ཇི་སྙེད་ཡོད་པའི་སེམས་ཅན་དེ་དག་ཐམས་ཅད་ཀྱིས་ཡང་ད་ནི་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་ཐོབ་པར་ཤོག་ཅིག་སྙམ། དེ་འདྲ་བྱས་ནས་དམིགས་པ་རྩེ་གཅིག་ཏུ་གཏད་ནས་བྱས། དེ་ནས་གསུང་ལ་ད་མགྲིན་པ་དེ་ལ་ཐལ་མོ་སྦྱར་དུས་ཙམ་པ་དེ་ལ་གཅིག་པ་གཅིག་རྐྱང་གིས་ང་ཚོ་ག་རེ་བསམ་བློ་བཏང་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་སོ་སོ་རང་ཉིད་གཅིག་པུ་མ་ཡིན་པ་བྱས། ནམ་མཁའ་དང་མཉམ་པའི་གི་ཨ་ནི་སེམས་ཅན་དེ་དག་ཐམས་ཅད་ཀྱི་རྒྱུད་དེ་ལ་ཨ་ནི་སངས་རྒྱས་ཀྱི་ཨ་ནི་གསུང་གི་ཡོན་ཏན་དེ་ཨ་ནི་ག་རེ་སོང་ཐོབ་པར་ཤོག་ཅིག་སྙམ་པའི་ཨ་ནི་ག་རེ་སོང་ཀུན་སློང་འདི་འདྲ་ཅིག་བསམ་བློ་བཏང་པའི་སྒོ་ནས་ཨ་ནི་ང་ཚོ་ཕྱག་འཚལ་དགོས་ཀྱི་ཡོད་པ་རེད་ལོ། ད་འདི་ང་ཚོ་ག་ལེ་ག་ལེ་བྱས་ནས་ཁྱེད་རང་ཚོ་གི་ཕྱག་ཕུལ་ན་ཨ་ནི་ག་ལེ་ག་ལེ་བྱས་ནས་ཕུལ་ན་ཨ་ནི་ལག་པ་འདི་འདྲ་བྱས་པ་དང་ང་ཚོ་གི་དམིགས་པ་དེ་ཡང་མཉམ་དུ་མཉམ་དུ་བསམ་བློ་བཏང་གི་ནས་འགྲོ་ཡོད་ན་ཨ་ནི་ཡག་པོ་རེད། ད་དེ་མ་ཡིན་པ་བྱས་ནས་དཔེ་མགྱོགས་པོ་མགྱོགས་པོ་འདི་བྱེད་ཐུབ་པ་ཡིན་ཙང་ན་ནི་ལག་པ་ཡིས་འདི་འདྲ་བྱེད་ཀྱི་ཡོད་རེད། སེམས་བློ་གི་གཞན་པ་བཏང་འགྲོ་རོགས་མ་ཡིན་པ་བྱས་ནས། དེ་ག་ལེ་ག་ལེ་བྱས་ནས་དེ་ནས་ཅིག་ལག་པའི་གི་ཕྱག་རྒྱ་དང་དེ་ནས་བསམ་བློ་གི་བསམ་བློ་བཏང་སྟངས་རྣམ་པ་གཉིས་པོ་ལ་མཉམ་དུ་མཉམ་དུ་འཁྱེར་ནས་བྱས་ནས་བྱེད་དགོས་ཀྱི་ཡོད། ད་གཅིག་པ་གཅིག་རྐྱང་གི་ཨ་ནི་ག་རེ་ལབ་དུས་ཙམ་པ་དེ་ལ་དེ་ང་ཚོ་ད་ལྟ་ད་ཐལ་མོ་གཅིག་དེ་ག་བ་ཡོད་རེད་ལབ་དུས་དེ་ལ་རོ། སྙིང་ག་ལ་སྦྱར་དགོས་ཀྱི་ཡོད་རོ། སྙིང་ག་ལ་སྦྱར་དུས་ཙམ་པ་དེ་ལ་ཡང་ང་ཚོ་ག་རེ་བསམ་བློ་བཏང་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་སོ་སོ་རང་ཉིད་གཅིག་པུ་མ་ཡིན་པ་བྱས་ནས་ཨ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་དེ་དག་ཐམས་ཅད་ཀྱི་རྒྱུད་དེ་ལ་ཨ་ནི་ག་རེ་ཐོབ་པར་ཤོག་ཅིག་ལབ་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་ཨ་ནི་ག་རེ་གསུང་ཐུགས་ཀྱི་ཡོན་ཏན། སངས་རྒྱས་ལ་སྐུའི་ཡོན་ཏན་ཡོད་རེད། གསུང་གི་ཡོན་ཏན་ཡོད་རེད། ཐུགས་ཀྱི་ཡོན་ཏན་ཡོད་རེད། ད་ཐུགས་ཀྱི་ཡོན་ཏན་དེ་ལ་རྫུ་འཕྲུལ་དང་ཨ་ནི་ཏིང་ངེ་འཛིན་ལ་སོགས་པ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་ཡོད་རོ། སངས་རྒྱས་ཀྱི་ཡོན་ཏན་འདི་ཡོད་རོ། ཨོ་སངས་རྒྱས་ལ་འདི་རུ་ཡོན་ཏན་ཡོད་པ་ནང་བཞིན་ང་རང་ཚོ་གི་མི་འདི་ཚོ་འདི་དག་ཐམས་ཅད་ཀྱི་རྒྱུད་ལ་ཡང་སངས་རྒྱས་ནང་བཞིན་གྱི་འདི་རུ་གི་ཡོན་ཏན་འདི་ཅིག་མྱུར་དུ་ཐོབ་པར་ཤོག་ཅིག་སྙམ་པའི་གི་ཨ་ནི་ག་རེ་སོང་དམིགས་པ་རྩེ་གཅིག་ཏུ་བསྟེན་ནས་ད་འདི་འདྲ་བྱས་ནས་ཕྱག་འཚལ་དགོས་ཀྱི་ཡོད། ད་གལ་སྲིད་ང་ཚོ་གིས་ད་འདི་འདྲ་བྱས་ནས་མ་འཚལ་བ་ཡིན་ཙང་ན་ནི་ད་ལམ་སང་དམིགས་པ་གང་ཡང་མེད་ཨ་ནི་ལུས་ཀྱི་སྒོ་ནས་འདི་འདྲ་འདི་འདྲ་རྐྱང་པ་བྱས་བཞག་པ་ཡིན་ཙང་ན་ནི་ད་སྤྱིར་བཏང་གི་དགེ་བ་མེད་པ་མ་རེད། དགེ་བ་ཡོད་རེད། ཚེ་འདི་ལ་ཡང་ཨ་ནི་ཕན་པ་ཡོད་རེད། ཚེ་ཕྱི་མ་ལ་ཡང་ཕན་པ་དེ་ཡོང་གི་ཡོད་རེད། ཡིན་ན་དེ་ཙམ་གྱིས་ཡོང་གི་ཡོད་མ་རེད། དམིགས་པ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། བ། ཡང་ན་ནི། ད་གཅིག་དེ་ག་རེ་ལབ་དུས་ཙམ་པ་དེ་ལ་ཡང་ང་རང་ཚོ་གི་ད་ཐལ་མོ་སྦྱར་སྟངས་གཅིག་པ་གཅིག་རྐྱང་བྱས། ད་གིན་ནང་བཞིན་གྱི་ཨ་ནི་ག་རེ་ཚོ་མཐེ་བོང་རྣམ་པ་གཉིས་པོ་དེ་ནང་དུ་བཅུག་ཨ་ནི་མཛུབ་མོ་བརྒྱད་དེ་འདུག་སྦྱར་ནས་ཨ་ནི་ནོར་བུ་གི་དབྱིབས་ནང་བཞིན་ནང་ལ་ཁོག་སྟོང་བཞག་ནས་ད་འདི་འདྲའི་བྱས་ནས་ཡར་ཕྱག་འདི་འདྲའི་བྱས་ནས་ཕུལ་ཡོང་པའི་གནས་སྐབས་དེ་ལ་ཡང་ང་ཚོ་གི་སེམས་བློ་བཏང་སྟངས་གཅིག་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ། ད་ང་ཚོ་གི་ལུས་ངག་ཡིད་གསུམ་ཅིག་ཡོད་རེད་བ། ད་ང་རང་ཚོ་སྐྱེ་བ་སྔོན་མ་སྔོན་མ་ནས་བྱས་ནས་དེ་ནས་ང་ཚོ་གི་སྡིག་པ་མི་དགེ་བའི་ལས་མང་པོ་ཅིག་བསགས། སེམས་དེ་ལ་བག་ཆགས་མང་པོ་ཅིག་བཞག་ཚར་བ། རེད་བ། ད་ལྟ་མཚམས་མཚམས་ཅིག་སོ་སོ་ལ་མ་དགའ་བའི་མི་ཞིག་མཐོང་ཡོང་དུས་ཙམ་པ་དེ་ལ་ཁོང་ཁྲོ་ཞེ་སྡང་ལངས་ཡ་དང་། ཡང་ཅིག་སོ་སོ་དེ་ལ་ཡང་ཅིག་མི་ཉམ་ཆུང་མཐོང་ཡོང་དུས་ཙམ་པ་ལ་བརྙས་བཅོས་བྱེད་ཡ་དང་། ཡང་ཅིག་སོ་སོ་དེ་ཡང་ཅིག་ད་མི་ལྟོ་དེ་ནོར་ནོར་དེ་ཕྱུག་པོ་ཨ་ནི་མི་ཡག་པོ་ཡོད་མཁན་དེ་ཚོ་ལ་ཕྲག་དོག་དང་འགྲན་སེམས་ཀྱི་དེ་འདྲ་བྱས་ནས་བློ་མང་པོ་ཞིག་སྐྱེ་ཡོང་གི་འདུག་འདི་ཐམས་ཅད་ག་རེ་རེད་ལབ་དུས་ཙམ་པ་དེ་ལ་སོ་སོ་གི་སྐྱེ་བ་སྔོན་མ་དེ་ནས་ཅིག་ལས་མང་པོ་ཅིག་བསགས། ལས་བསགས་པ་དེ་ལ་བརྟེན་ནས་སོ་སོ་གི་སེམས་དེ་ལ་བག་ཆགས་ཅིག་བཞག་ཚར། འདི་བག་ཆགས་བཞག་དུས་རྐྱེན་ཆད་པ་དང་དེ་བག་ཆགས་དེ་ཏག་ཏག་བཞག་ནས་དེ་ནས་ཁོང་ཁྲོ་ལངས་ཡོང་ཡ་དང་འདྲ་མི་འདྲ་ཡོང་གི་འདུག་འདི་ཡོང་གི་ཡོད་རེད། ད་འདི་ཚོ་འདི་དག་ཐམས་ཅད་ང་ཚོ་གིས་ག་རེ་བྱེད་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་གཙང་མ་བཟོ་དགོས་ཀྱི་ཡོད་པ་རེད། མེད་པ་བྱེད་དགོས་ཀྱི་ཡོད་རེད་བ། ཡིན་ནའི་ཡིན་དུས་ཙམ་པ་དེ་ལ་ ད་ང་ཚོ་ཡི་ཆགས་ཚར་བའི་གནས་སྐབས་དེ་ལ་ཡང་དེ་ང་ཚོ་དེ་ཚོ་མེད་པ་བྱེད་ཡ་དང་གཙང་མ་བཟོ་ཡ་བྱེད་ཡ་ཡོད་རེད། འདི་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཡང་ང་ཚོ་ཐལ་མོ་སྦྱར་བའི་གནས་སྐབས་དེ་ལ་ཡར་ལ་དེ་གའི་བྱས་ནས་དེ་ནས་ཐལ་མོ་དང་པོ་སྤྱི་བོ་དེ་ལ་སྦྱར་ཡོང་དུས་ཙམ་པ་དེ་ལ་ང་རང་ཚོ་གི་ལུས་ཀྱི་སྒོ་ནས་མི་དགེ་བ་བསགས་རྒྱུ་ཅིག་ཡོད་ར། ལུས་ཀྱི་སྒོ་ནས་སྲོག་གཅོད་རྒྱུ་དང་མི་ལ་རྡུང་རྡེག་བཏང་རྒྱུ་དང་མི་གི་ཅ་ལག་མ་བྱིན་པ་ལེན་རྒྱུ་དང་ལོག་གཡེམ་བྱེད་རྒྱུ་དང་དེ་དང་དེ་འདྲ་བོ་གི་ལུས་ཀྱི་སྒོ་ནས་བསགས་བཞག་རྒྱུ་གི་མི་དགེ་བའི་ལས་ཅིག་ཡོད་ར། ད་འདི་འདྲ་བོ་གི་ལས་དེ་ང་ཚོ་ཡི་ང་ཚོའི་སྐྱེ་བ་སྔོན་མ་ནས་ད་མང་པོ་ཞིག་བསགས་བཞག་ཡོད་རེད། འོ་ད་ངེད་ཀྱིས་འདི་བསགས་པ་གི་ལས་དེ་དང་ཨ་ནི་སེམས་ཅན་གཞན་པ་དེ་ཚོ་ཡང་ལུས་ཀྱི་སྒོ་ནས་བསགས་བཞག་རྒྱུ་གི་ལས་ད་ཉེས་པ་དེ་དག་ཐམས་ཅད་ཀྱི་ཨ་ནི་ད་ང་རང་གི་ད་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་བྱང་ཆུབ་སེམས་དཔའ་དང་སོ་སོ་རྩ་བའི་བླ་མ་གི་སྐུ་མདུན་དེ་ལ་ང་རང་གི་ཕྱག་ཕུལ་བའི་སྟོབས་དེ་ལ་བརྟེན་ནས་ཨ་ནི་ཅིག་རང་དང་གཞན་དེ་དག་ཐམས་ཅད་ཀྱི་ལུས་ཀྱི་སྒོ་ནས་བསགས་བཞག་རྒྱུ་གི་མི་དགེ་བའི་གི་དེ་ནས་ཅིག་དྲི་མ་དེ་དག་ཐམས་ཅད་ཕར་དག་པར་ཤོག་ཅིག་ཨ་ནི་དེ་ནས་སེམས་གཏིང་ནས་ཁོང་ད་འགྱོད་པ་དྲག་པོ་ཞིག་སྐྱེས་ནས་དེ་ནས་ང་ཚོ་གི་དེ་ནས་བྱས་པ་ཡིན་སོང་ན་ནི་དེ་ནས་འདི་དེ་ང་ཚོ་གི་ཨ་ནི་ག་རེ་སོང་ལུས་ཀྱི་སྒོ་ནས་བསགས་བཞག་པའི་དེ་ཨ་ནི་པ་ནས་དག་གི་རེད་བ། ང་ཚོ་ཡོང་གི་འདུག་བ། དཔེར་ན་ག་རེ་ལབ་དུས་ཙམ་པ་དེ་ལ་ལུས་ཀྱི་སྒོ་ནས་མང་པོ་ཞིག་བསགས་ཡོང་དུས་ཙམ་པ་དེ་འདིའི་འབྲས་བུ་དེ་ལུས་ལ་སྨིན་ཡ་དང་ངག་གི་སྒོ་ནས་མི་དགེ་བ་བསགས་ཡོང་དུས་ཙམ་པ་འདིའི་འབྲས་བུ་ངག་ལ་སྨིན་ཡ་དང་ཡིད་ཀྱི་སྒོ་ནས་བསགས་བཞག་རྒྱུ་གི་ཨ་ནི་ད་སྡིག་པ་མི་དགེ་བ་དང་ཡིད་ལ་དེ་ནས་བྱས་ན་འབྲས་བུ་མྱོང་ཡ་དེ་ནས་ཡོང་གི་ཡོད་རེད། དཔེར་ན་ག་རེ་ལབ་དུས་ཙམ་པ་དེ་ལ་ང་རང་ཚོ་ཕ་མ་གཅིག་ནས་སྐྱེས་རྒྱུ་གི་སྤུན་ཀྱག་ད་བུ་གཅིག་གཉིས་གསུམ་བཞི་ལྔ་དྲུག་ག་ཚོད་ཡོད་པ་ཡིན་ཟེར་ན་ཡང་ཕ་མ་གཅིག་ནས་སྐྱེས་རྒྱུ་རེད། མི་གཉིས་པ་གཅིག་མཚུངས་རེད། ཡིན་ན་ཡང་ཁ་ཤས་ག་རེ་ལབ་དུས་ཙམ་སྐྱེས་ཡོང་དུས་ཙམ་ན་ཡང་དབང་པོ་མ་ཚང་རྒྱུ། བ། ཁ་ཤས་ཀྱིས་ངག་གྲག་མ་ཐུབ་མཁན། ཁ་ཤས་དབང་པོ་ཚང་ཀྱང་ངག་གྲག་ཐུབ་པ་ཡིན་སོང་ན་ཡང་ཡིད་གླེན་པ་འདྲ་བོ་དེ་འདྲ་ཞིག་སྐྱེས་ཡོང་ཐུབ་པ། འདི་ཐམས་ཅད་ག་རེ་བྱས་ནས་སྐྱེས་པ་རེད། སོ་སོ་གི་སྐྱེ་བ་སྔོན་མ་དེ་ལ་ལུས་ཀྱི་སྒོ་ནས་མི་དགེ་བ་བསགས་སྟོབས་དེ་ལ་བརྟེན་ནས་དེ་ལ་ལུས་ལ་དབང་པོ་མ་ཚང་བ་སྐྱེ་ཡ་ལ་སོགས་པ་བྱས་ན། ངག་གི་སྒོ་ནས་ཨ་ནི་གཞན་ལ་མི་དགེ་བ་བྱས་པའི་སྟོབས་དེ་ལ་བརྟེན་ནས་ཨ་ནི་ཅིག་ངག་གླེན་པ་ལ་སོགས་པ་སྐྱེ་ཡ་དང་ངག་ཅིག་ད་སྐད་ཆ་བཤད་མ་ཐུབ་ཡ་ལ་སོགས་པ་ད་འདི་འདྲའི་འདྲ་མི་འདྲ་དེ་འདྲ་སྐྱེ་ཡོང་གི་འདུག་བ། དེ་དང་དེ་ཐམས་ཅད་ག་རེ་ལ་བརྟེན་ནས་བྱུང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་སྐྱེ་བ་སྔོན་མ་གི་ལས་དེ་ལ་བརྟེན་ནས་བྱུང་ཡོང་གི་འདུག་ད་འདི་འདྲ་བོ་གི་ལས་དེ་དེ་ནི་ང་ཚོ་གི་ཚེ་འདི་ལ་ད་ལྟ་རྐྱང་པ་མ་རེད། སྐྱེ་བ་སྔོན་མ་སྔོན་མ་ནས་མང་པོ་བསགས་བཞག་རེད། སེམས་རྒྱུད་འདི་ལ་བག་ཆགས་ཀྱི་ཡོད་རེད། འདི་གཙང་མ་བཟོ་དགོས་ཀྱི་ཡོད་རེད། འདི་གཙང་མ་བཟོ་ཡ་དེ་གལ་ཆེ་ཤོས་རེད་བ། ད་འདི་གཙང་མ་བཟོ་དུས་ཙམ་པ་དེ་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་རྣམ་པ་དགོན་པ་ལ་འགྲོ་ནས་ཅིག་འདི་གཙང་མ་བཤགས་པ་བྱེད་ཡ་དང་གཙང་མ་བཟོ་ཡ་དང་མཆོད་རྟེན་རིན་པོ་ཆེ་སྐུ་མདུན་ལ་འགྲོ་ཐུབ་ན་དེ་ཨང་ཀི་དང་པོ་རེད། འགྲོ་མ་ཐུབ་པ་ཡིན་སོང་ན་ཡང་ཐ་ན་སོ་སོ་གི་ཤག་འདི་ལ་སོ་སོ་གི་ཉལ་ས་འདི་ལ་སོ་སོ་གི་མཆོད་བཤམས་འདི་ལ་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ཡིན་ན་ཡང་རེད། རང་ཉིད་ཀྱི་རྩ་བའི་བླ་མ་གི་ཨ་ནི་སྐུ་པར་ཡིན་ན་ཡང་རེད། འདི་ཚོ་གི་སྐུ་མདུན་འདི་ལ་སོ་སོ་ཕྱག་ཕུལ་གྱི་རེད་བ། ཕྱག་ཕུལ་བའི་གནས་སྐབས་འདི་ལ་ཨ་ནི་འདི་ཚོ་དམིགས་པ་བྱས་ནས། དེ་ནས་ད་གིན་ཞུས་པ་ནང་བཞིན་གྱི་དང་པོ་ཨ་ནི་སྤྱི་བོ་འདི་ལ་འདི་འདྲའི་སྦྱར་ཡོང་དུས་ཙམ་པ་དེ་ལ་ཨ་ནི་ལུས་ཀྱི་སྒོ་གི་ཨ་ནི་ག་རེ་སོང་དྲི་མ་འདི་དག་ཐམས་ཅད་སྡིག་པ་འདི་དག་ཐམས་ཅད་དག་པར་ཤོག་ཅིག་ལབ་ནས་སེམས་པ་བཏང་ནས་དེ་ནས་ཕྱག་འཚལ་དགོས་ཀྱི་རེད། ད་འདི་ག་ནང་བཞིན་གྱི་ཨ་ནི་ག་རེ་རེད་ལབ་དུས་ཙམ་པ་དེ་ལ་ཡང་ཐལ་མོ་གཉིས་པ་དེ་ཐལ་མོ་སྦྱར་སྟངས་གཅིག་པ་གཅིག་རྐྱང་བྱས་ནས་ཡང་ང་ཚོ་ག་རེ་མགྲིན་པ་ལ་སྦྱར་གྱི་ཡོད་རེད་བ། མགྲིན་པ་ལ་སྦྱར་ཡོང་དུས་ཙམ་པ་དེ་ལ་ད་ང་ཚོ་ངག་གི་སྒོ་ནས་མི་དགེ་བ་བསགས་རྒྱུ་ཅིག་ཡོད་རེད་བ། ད་ངག་གི་སྒོ་ནས་མི་དགེ་བ་མི་ལ་སྐྱོན་བརྗོད་བྱེད་ཡ་དང་ཨ་ནི་ཅིག་རྫུན་བཤད་ཡ་ལ་སོགས་པ་དང་ཨ་ནི་མི་དེ་ལ་དེ་ནས་ཅིག་འདྲ་མི་འདྲ་རྫུན་དང་ཨ་ནི་ཕྲ་མ་རེད་བ། ཨ་ནི་ལས་འབྲས་ཀྱི་རྫུན་ཚིག་ལ་སོགས་པ་བཤད་ཡ་དང་དེ་ནས་ཅིག་མི་ལ་སྐྱོན་བརྗོད་འདྲ་མི་འདྲ་བྱེད་ཡ་དང་འོ་འདི་ཚོ་ཐམས་ཅད་ག་རེ་ལབ་དུས་ཙམ་པ་དེ་ལ་ངག་གི་མི་དགེ་བ་བསགས་པའི་གི་དེ་རེད་ལས་རེད། འོ་འདི་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ད་ང་ཚོ་གི་ཐལ་མོ་དེ་དེ་འདྲའི་བྱས་ནས་མགྲིན་པ་ལ་སྦྱར་ཡོང་དུས་ཙམ་པ་དེ་ལ་ང་རང་གི་ངག་གི་སྒོ་ནས་དེ་ནས་སྐྱེ་བ་འདི་ཙམ་དུ་མ་ཟད་སྐྱེ་བ་སྔོན་མ་ནས་ན་ང་ཚོ་མི་དགེ་བ་གང་བསགས་ཡོད་པ་དེ་ཐམས་ཅད་ཅིག་ད་ཅིག་དག་པར་ཤོག་ཅིག་ནས་ནི་ད་སེམས་པ་དེ་འདྲའི་བཅངས་ནས་དེ་ནས་ང་ཚོ་ཐལ་མོ་དེ་ལ་སྦྱར་དགོས་ཀྱི་ཡོད་པ་རེད་ལ། འོ། ད་དེ་ནང་བཞིན་གྱི་དེ་ནས་ཡང་ང་ཚོ་ཅིག་སོ་སོ་རང་ཉིད་རྐྱང་པ་སེམས་པ་བཏང་ཡས་ཀྱི་སྐད་ཆ་དེ་མ་རེད། ང་དང་ང་འདྲ་བོའི་གི་ཨ་ནི་ག་རེ་ཟེར་མི་མང་པོ་ཡོད་རེད། སེམས་ཅན་མང་པོ་གི་ལས་བསགས་ཡོད་རེད། ཨ་ནི་སེམས་ཅན་མང་པོ་རེད། ང་རང་གཅིག་པོ་མ་རེད། ང་རང་གི་ཡང་ལས་བསགས་ཡོད་རེད། མི་མང་པོ་དེ་ང་དང་ང་འདྲ་བའི་སེམས་ཅན་མང་པོ་ཞིག་གི་ལས་བསགས་ཡོད་རེད། དེ་ནི་སེམས་ཅན་དེ་དག་ཐམས་ཅད་ཀྱི་ངག་གི་སྒོ་ནས་བསགས་བཞག་རྒྱུ་གི་ལས་དེ་ཨ་ནི་མྱུར་ནས་མྱུར་དུ་དག་པར་ཤོག་ཅིག་ལབ་ནས་དེ་ནི་སེམས་གཏིང་ནས་ཁོང་ད་དེ་འདྲ་ཞིག་སྐྱེ་དགོས་ཀྱི་ཡོད། ད་སེམས་གཏིང་ནས་མ་སྐྱེས་ན་དེ་ཡང་བཤགས་པ་ཡོང་གི་ཡོད་མ་རེད་བ། དག་ཐུབ་མ་རེད་བ། འདི་གི་དོན་དེ་ལ་བརྟེན་ནས་སེམས་གཏིང་ནས་ཁོང་བསམ་བློ་དེ་འདྲ་བཏང་ནས་ཐལ་མོ་དེ་མགྲིན་པ་ལ་སྦྱར་དགོས་ཀྱི་ཡོད་པ་རེད་ལ། ཡང་དེ་ནང་བཞིན་གྱི་ཨ་ནི་ག་རེ་ད་སྙིང་ག་ལ་སྦྱར་ཡོང་དུས་ཙམ་པ་དེ་ལ་དེ་ནས་ཡང་ཐལ་མོ་དེ་གི་སྙིང་ག་ལ་དེ་འདྲའི་བྱས་ནས་ཕར་སྦྱར་དུས་སེམས་བློ་ག་རེ་བཏང་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཡིད་ཀྱི་སྒོ་ནས་མི་དགེ་བ་བསགས་ཡ་ཡོད་རེད་བ། ང་རང་ཚོ་ཆ་ཚང་ཅིག་ལག་པས་དངོས་སུ་གཞན་ལ་རྡུང་རྡེག་བཏང་དགོས་ཀྱི་ཡོད་མ་རེད། ཁ་གིས་ཡང་ནས་དངོས་སུ་ཁོ་མི་ལ་སྐྱོན་བརྗོད་བྱེད་ཡ་དང་རྫུན་བཤད་ཡ་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་བསམ་བློ་གི་ནང་དེ་ལ་ང་ཚོ་ག་རེ་བསམ་བློ་བཏང་གི་རེད། ཨོ་ད་འདི་མི་འདི་གིས་ང་ལ་སྡུག་ཅག་བྱེད་ཀྱི་ཡོད། སང་ཉིན་ངས་འདི་མི་འདི་ཏག་ཏག་བཟོ་གི་ཡིན་ད་འདྲ་བོ་དང་། ཨོ་ད་འདི་མི་འདི་ལ་དངོས་གནས་ལོ་ཁོ་རང་ཁོ་ཅིག་ག་རེ་ཁོ་སྡུག་ཅག་བྱུང་ན་ཅིག་འགྲིག་ས་རེད་ཡ། དེ་མིན་རྩ་ནས་ཡག་པོ་མི་འདུག་འདྲ་བོ་ཅིག་བསམ་བློ་བཏང་ཡ་ཅིག་ལ་བསམ་བློ་བཏང་པའི་སྒོ་ནས་ནི་ང་ཚོ་མི་དགེ་བ་བསགས་ཡ་ཞིག་ཡོད་རེད་བ། ཨོ་འདི་ན་འདི་འདྲ་བོ་གི་ཡ་ནི་ག་རེ་ཚོ་བསམ་བློ་གི་ཀུན་ནས་བསླངས་ཡོད་རྒྱུ་གི་ཡ་ནི་བརྣབ་སེམས་དང་གཞན་ལ་གནོད་པ་བྱེད་ཡ་གི་སེམས་བློ་ཇི་སྙེད་འཁོར་གྱི་ཡོད་པ་ཡིན་སོང་ན་ཡང་ནམ་མཁའ་དང་མཉམ་པའི་སེམས་ཅན་དེ་དག་ཐམས་ཅད་ཀྱི་རྒྱུད་ལ་ཡོད་དེ་ཚོ་གི་དེ་དང་དེ་འདྲ་བའི་གི་མི་དགེ་བ་བསགས་རྒྱུ་དེ་ནི་ཅིག་དག་པར་ཤོག་ཅིག་ལབ་ནས་ད་འདི་ཚོ་བསམ་བློ་བཏང་ནས་དེ་ནི་ང་ཚོ་གི་ཕྱག་ཕུལ་དགོས་ཀྱི་ཡོད་མ་རེད་ཡ་ལ། ད་དེ་འདྲའི་གི་ཅིག་ང་ཚོ་གི་བསམ་བློ་གཏིང་ནས་ཏན་ཏན་ཏིག་ཏིག་ཡག་པོ་མ་ཅིག་བ་ལུས་ངག་ཡིད་གསུམ་དང་པོའི་སྒོ་ནས་ཕྱག་ཕུལ་བ་ཡིན་ཟེར་ན་ཏན་ཏན་ཏིག་ཏིག་འདི་ང་ཚོ་ཕན་ཐོགས་ཆེན་པོ་ཡོང་གི་ཡོད། དཔེར་ན་ཕྱག་ཕུལ་དུས་ཙམ་པ་ད་ཚེ་འདི་ལ་ཁོ་རང་ང་རང་ཚོ་དངོས་སུ་ཁོ་རང་མཐོང་ཐུབ་པ་ན་ཡང་ཕན་ཆེན་པོ་འབྱུང་གི་འདུག་བ། དཔེར་ན་ངས་ལོ་རྒྱུས་ཅིག་ཞུས་པ་ཡིན་ཟེར་ན་ནི་དཔེར་ན་ངེད་ཀྱི་ངོ་ཤེས་པ་དེ་ནས་གྲོགས་པོ་ཞིག་ཡོད་རེད། ངོ་ཤེས་པ་མི་ཞིག་ཡོད་རེད། ཁོ་རང་གི་དེ་ནས་སྤུན་ཀྱག་དེ་ག་རེ་བྱུང་བ་རེད་ལབ་དུས་ཙམ་པ་དེ་ལ་ཀེན་སར་གྱི་ན་ཚ་ཕོག་རེད། དེ་ནས་ཀེན་སར་གྱི་ན་ཚ་ཕོག་དུས་ཙམ་པ་དེ་ལ་དེ་ནས་སྨན་ཁང་དཔེ་མི་སྲིད་ལྡི་ལི་དང་དེ་ནས་རྒྱ་གར་ཕྱི་རྒྱལ་སྨན་ཁང་ཆ་ཚང་ལ་སྨན་ཁང་བཙུགས་ནས་ད་འཛམ་བུ་གླིང་འདི་ལ་དེ་ནས་ཚན་རིག་མཁས་པ་ཆེན་པོ་ད་ཌོག་ཊར་མཁས་པ་ཆེན་པོ་དེ་འདྲ་ག་རེ་གསུང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་འདི་མི་དེ་ཟླ་བ་6་མ་གཏོགས་སྡོད་ཀྱི་མ་རེད་ད་ལབ་ནས་ཡི་གེ་སྒང་ལ་ཁོང་གིས་སའིན་བརྒྱབ་བཞག་རེད་ད། ཟླ་བ་6་མ་གཏོགས་སྡོད་ཀྱི་མ་རེད། ཟླ་བ་6་དེ་ནས་100%ཁོ་གྲོངས་ཀྱི་རེད་ལབ་ནས་ཁོ་འདི་བྱས་ཚར་རེད། ཁོས་ཐག་གཅོད་བྱས་ཚར་རེད། ཡིན་ན་ཡང་ང་རང་ཚོ་གི་ནང་པ་སངས་རྒྱས་པའི་གི་ཆོས་དེ་བྱིན་རླབས་ཆེན་པོ་ཡིན་དུས་ཙམ་པ་དེ་ལ་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་འདི་མི་དེ་དེ་ནས་ཅིག་ཁོ་རང་གནས་མཆོག་རྡོ་རྗེ་གདན་ལ་འགྲོ། རྡོ་རྗེ་གདན་ལ་ཁོ་ཟླ་བ་གཉིས་གསུམ་ཅིག་བསྡད། ཟླ་བ་གཉིས་གསུམ་ལ་ཁོ་རང་ལ་ཕྱག་གི་དམིགས་པ་དེ་ཚོ་བསླབ། ཕྱག་འཚལ་སྟངས་དེ་ཚོ་བསླབ། འདི་འདྲའི་བྱས་ནས་ཁོ་ཕྱག་ཕུལ་འགྲོ་དུས་ཙམ་པ་དེ་ལ་ཟླ་བ་6་གི་ཚབ་ལ་ཡང་ཁོ་ལོ་6་ཐམ་པ་ད་དུང་ཐེབས་པ་འདོད་རེད་ལ། འདི་ག་རེ་བྱུང་བའི་ག་རེ་བྱུང་བའི་རེད། ང་ཚོ་ཚེ་འདི་ལ་ཁོ་རང་ག་རེ་དངོས་སུ་ཁོ་རང་མཐོང་ཐུབ་པའི་འབྲས་བུ་འདི་འདྲ་བྱུང་གི་འདུག་བ། དེ་ག་ནང་བཞིན་གྱི་ང་རང་ཚོའི་ཕྱག་འཚལ་བ་ཡིན་དུས་ན་ག་རེ་ཡོང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་གི་རྒྱུད་དེ་ལ་ཡོད་དེ་ཡོད་ཀྱི་མཁྲིས་པ་དང་བད་ཀན་གྱི་ན་ཚ་དེ་དག་ཐམས་ཅད་པ་ཞི་ཐུབ་ཀྱི་ཡོད་རེད། དེ་ཚོ་ཐམས་ཅད་ག་རེ་ལབ་དུས་ཙམ་ན་ཕྱག་འཚལ་བའི་གི་འབྲས་བུ་དེ་འདྲ་བྱུང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ལ་ང་ཚོ་གི་ད་ལྟ་ཕྱག་ཟེར་མཁན་གྱི་དོན་དག་ག་རེ་ཡིན་པ་དང་ཕྱག་འཚལ་དུས་ལ་ཐལ་མོ་སྦྱར་དུས་ཙམ་ལ་དམིགས་པ་བྱེད་སྟངས་སྐོར་ལ་དེ་ཚོ་ལ་དེ་ནས་དེ་རིང་གི་ཆོས་ཐུན་འདི་ལ་དེ་ནས་ང་ཡང་རོབ་ཙམ་ཞུས་པ་ཡིན། དེ་ནས་སང་ཉིན་ནས་བྱས་ནས་ཡང་ཡང་བསྐྱར་ངེད་ཀྱིས་དེ་ཕྱག་གི་སྐོར་ལ་ཏོག་ཙམ་ཞུས་ནས་ཨ་ནི་སྦྱོར་བ་ཡན་ལག་བདུན་གྱི་ནང་ནས་ལྷག་མ་གཞན་པ་དེ་ཚོ་དེ་ནས་མར་སང་ཉིན་ནས་བྱས་ནས་ཞུ་ཡ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་མཚོ་ལས་སྒྲོལ། སྲིད་པའི་མཚོ་ལས་འགྲོ་ཀུན་མྱུར་དུ་